ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པི་ལོ་སི་མཆོག་རྒྱ་ནག་གཞུང་གིས་སྡིགས་ར་དང་ཉེན་བརྡ་སྣ་ཚོགས་བཏང་མིན་ལ་མ་ལྟོས་པར་ཐའེ་ཝན་ནང་ལོགས་ལ་ཡང་དངོས་སུ་ཕེབས་ཡོད་པ་དང་། རེས་གཟའ་ལྷག་པའི་ཉིན་མོ་འདི་ལ་ཡང་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་མཆོག་དང་གྲོས་ཚོགས་ཀྱི་འཐུས་མི་རྣམ་པ། ལྷག་པར་དུ་ཐའེ་ཝན་ནང་ལོགས་ལ་ཡོད་པའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ཐོག་ལ་ཕྱག་ལས་གནང་མཁན་གྱི་ཚོགས་པ་སྒྲིག་འཛུགས་ཁག་གི་སྐུ་ཚབ་དང་ལས་འགུལ་བ་ཚོ་དང་ཡང་ཟུར་དུ་མཇལ་མོལ་གནང་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ལས་ཐོག་དང་། དེ་སྔ་ཐའེ་ཝན་ནང་ལོགས་ལ་བོད་ཀྱི་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས་མྱོང་ཡོད་པ་སྐུ་ཞབས་ཟླ་བ་ཚེ་རིང་ལགས་དང་། བོད་རང་བཙན་འཐབ་རྩོད་པ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་གཉིས་དང་ལྷན་དུ། ལོ་ངོ་25་རྗེས་ལ་ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཐའེ་ཝན་ནང་ལོགས་ལ་དངོས་སུ་ཕེབས་པའི་གི་གནད་འགག་དང་། ད་ལྟའི་འཚམས་གཟིགས་འདི་བརྒྱུད་བྱས། ཐའེ་ཝན་དང་རྒྱ་ནག་ཨ་རི་གསུམ་གྱི་འབྲེལ་ལམ་རེད། ལྷག་པར་དུ་སྤྱི་ཡོངས་ཀྱི་རྒྱལ་སྤྱིའི་ཆབ་སྲིད་ཀྱི་ཐོག་ལ་ཡང་མ་འོངས་གནད་དོན་ག་འདྲས་ཅིག་ཆགས་སྲིད་ཀྱི་རེད། དེ་འདྲའི་ཐོག་ལ་ང་ཚོ་བཀའ་མོལ་ཅིག་ཞུ་གི་ཡིན། རྣམ་པ་གཉིས་ད་རེས་ང་ཚོ་ལས་རིམ་ཐོག་ཕེབས་པར་ཐོག་མར་འཚམས་འདྲི་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། ད་སྤྱིར་བཏང་ད་ལྟའི་གི་ནེན་སི་པི་ལོ་སི་མཆོག་གིས་ད་ལྟ་ཐའེ་ཝན་ནང་ལོགས་ལ་འཚམས་གཟིགས་ཐོག་ལ་ད་ཅིག་གསར་འགོད་པ་རེད། ད་ག་ནང་བཞིན་ཆབ་སྲིད་མི་སྣ་ཚོས་ཀྱི་ལྟ་ཕྱོགས་མ་འདྲ་བ་སྣ་ཚོགས་འདྲ་བོ་ཅིག་བྱུང་བ་རེད། སྐུ་ངོ་ཕ་གིའི་ཐའེ་ཝན་ནང་ལོགས་ལ་ཐའེ་ཝན་དོན་གཅོད་ཀྱི་ཐུགས་འགན་བཞེས་པ་རེད། ཕ་གིའི་མི་མང་མཉམ་དུ་དེ་སྔ་ཕྱག་ལས་གནང་བའི་གི་བརྒྱུད་རིམ་དེ་འདྲས་ཀྱི་ཐོག་ནས། ད་རེས་ནེན་སི་པི་ལོ་སི་མཆོག་གི་འཚམས་གཟིགས་འདི་ལ་ཐའེ་ཝན་མི་མང་ཚོས་ཀྱི་གཟིགས་སྟངས་འདྲ་བོ་ཅིག་ག་འདྲས་བྱུང་སོང་། ཐའེ་ཝན་མི་མང་ཟེར་ན་ཁོ་ཚོ་ནང་ལ་བལྟས་བྱས་ཏེ་ལྟ་བ་འདྲ་མི་འདྲ་མང་པོ་ཁུ་ཁུ་ཡོད་རེད། དམག་འཁྲུག་དང་དེ་འདྲ་བྱུང་བ་ཡིན་ན་ཡང་། ད་ལྟ་གནས་སྟངས་རང་ལ་བསྡད་དགོས་ཟེར་ཡ་འདྲ་ཞིག་དེ་ཏོག་ཙམ་མང་བ། དེ་འདྲ་འདྲ་ཆགས་དེ་རེད། དེ་ནས་ཐག་ཉེ་དེ་ཤུགས་ཀྱིས་རང་བཙན་རེད། རང་བཙན་དེ་ག་དུས་ན་30%་ལྷག་ཅིག་ཡོད་རེད། དེ་ནས་ཅིག་ག་རེ་ཟེར་ད་རང་བཙན་མི་དགོས། རྒྱ་ནག་ཅིག་ཡིན་པ་ལ། རྒྱ་ནག་གུང་ཁྲན་ཏང་ལ་དགའ་གི་མེད་ཟེར་ཡ་འདྲ་ཆོག་དེ་20%་ཙམ་ཅིག་ད་ཡོད་ཡོད་པ་རེད། ད་ལྟ་གནས་སྟངས་དེ་རེད། ནན་སི་པེ་ལོ་སི་སླེབས་པ་ཙམ་ཅིག་གིས་ཐའེ་ཝན་དེ་རང་བཙན་བྱེད་ཐུབ་པ་དང་། རྒྱ་མིས་དམག་རྒྱག་མ་ཐུབ་པ་ཐོན་ཐའེ་ཝན་དེ་ཅིག་དེ་འདྲ་འགྲོ་ཐུབ་ཡོད་ན། ཐའེ་ཝན་མི་མང་ཆེ་ཤོས་ཅིག་དགའ་བོ་བྱེད་ཡ་དེ་ཧ་ཅང་གསལ་བོ་རེད། འོན་ཀྱང་ད་དེ་དམག་རྒྱག་རེད་མ་རེད་ཟེར་ཡ་དེ་སྐོར་ལ་ཐའེ་ཝན་མི་ལ་ཡང་སེམས་ནང་ལ་ཡོད། ད་ག་འདྲ་ཆགས་ཡོད་ན་དེ་རྗེས་ནས་ང་ཚོ་ག་རེ་ཆགས་ཀྱི་རེད། དམག་འཁྲུག་རྒྱག་ན་ཨ་རིས་དངོས་གནས་རོགས་པ་བྱེད་ཀྱི་རེད་མ་རེད། ཨ་རིས་རོགས་པ་བྱེད་ན་དེ་ནས་ང་ཚོ་ག་འདྲ་ཆགས་ཀྱི་རེད་ཟེར་ཡ་འདྲ་ཆོག་དེ་སེམས་ཁྲལ་དེ་དགའ་བོ་ནང་ལ་སེམས་ཁྲལ་དེ་ཡོད་བསྡད་པ་ཆོག་དེ་ངས་ཨེ་འདྲ་བལྟས་པ་ན་སྤྱི་ཡོངས་ཀྱི་ཐའེ་ཝན་མི་གི་ཚོར་བ་དེ་རེད་བསམ་འདུག། བརྩོན་འགྲུས་ལགས། ད་ལྟ་བར་དུ་ལས་འགུལ་སྤེལ་བཞུགས་མཁན་ཅིག་རེད། ལྷག་པར་དུ་ལས་འགུལ་གྱི་བརྒྱུད་རིམ་ནང་ལོགས་ལ་ཡང་ང་ཚོ་ཅིག་མཐུན་ཕྱོགས་ཚོགས་ཁག་མཉམ་དུ་ལས་འགུལ་དེ་སྔ་མང་པོ་སྤེལ་མྱོང་ཡོད་རེད། ཡུ་གུར་མི་རིགས་རེད། ད་ག་ནང་བཞིན་ཐའེ་ཝན་དང་ཧོང་ཀོང་ཡང་ཚུད་བསྡད་ཀྱི་རེད་བ། སོང་ཙང་བརྩོན་འགྲུས་ལགས། སྤྱིར་བཏང་ད་རེས་ཐའེ་ཝན་ནང་ལོགས་ལ་དཔེར་ན་རང་བཙན་རྩོད་མཁན་ཡོད་རེད། ད་ལྟ་གོང་ལ་ཡང་གསུངས་པ་ནང་བཞིན་30%་ཅིག་གསུང་གི་ཡོད་རེད་བ། དེ་འདྲའི་གི་བརྒྱུད་རིམ་ནང་ལོགས་ལ་ཐའེ་ཝན་རང་བཙན་རྩོད་མཁན་ཚོས་ཀྱི་ངོས་ནས་ད་རེས་འཚམས་གཟིགས་འདི་ལ་ཡང་གཟིགས་ཕྱོགས་འདྲ་བོ་ཅིག་དང་། ཡང་བརྩོན་འགྲུས་ལགས་སྒེར་གྱི་ལས་འགུལ་བ་ཅིག་གི་ངོས་ནས་ད་རེས་འདི་ལ་གཟིགས་སྟངས་འདྲ་བོ་ཅིག་ག་འདྲ་ཡིན་ན། གནད་འགག་ཆེ་ཅིག་ཐའེ་ཝན་ལ་རྒྱབ་སྐྱོར་ཡོད་ལབ་ཡ་གི་རྣམ་པ་ཅིག་འདི་གནད་འགག་ཆེ་ཞིག་མཐོང་སོང་། དེ་ལངས་ཕྱོགས་ཡང་ན་ཕ་གི་ལས་འགུལ་བྱེད་སྟངས་འདི་ལས་ལྷག་ག་ག་ན་ད་ལྟའི་ཐའེ་ཝན་སྒང་ལ་ཡང་རྒྱ་ནག་གི་ཨ་ནི་གནོན་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ལྷག་པར་དུ་ཨུ་རུ་སུས་ཡུཀ་རེན་སྒང་ལ་ཡང་དམག་བརྒྱབ་པའི་སྐབས་ལ་ད་འདི་རྗེས་མའི་གི་དམག་འདི་ད་ཐའེ་ཝན་སྒང་ལ་ཡོང་མདོག་ཁ་པོ་རེད་ཟེར་བྱས་གནད་དོན་དབྱེ་ཞིབ་པ་མང་པོ་ཅིག་གིས་ད་ག་རང་བཤད་བསྡད་ཀྱི་ཡོད་རེད། ཐའེ་ཝན་ནང་ལོགས་ལ་དམག་གི་དེ་ཅིག་གྲ་སྒྲིག་བྱེད་ན་མ་གཏོགས་ཉེན་ཁ་ང་ཚོའི་སྒང་ལ་ཡོང་ས་རེད་བསམ་ཡས། དེ་འདྲའི་ཅིག་དུས་ཚོད་གནས་སྟངས་ཆེ་ཅིག་སྐབས་ལ་ནེན་སི་པེ་ལོ་སི་ཕ་གིར་ཕེབས་ཡ་འདི་ཐའེ་ཝན་ཡ་ང་ཚོ་རྒྱབ་སྐྱོར་ཡོད། ཁྱེད་རང་ཚོའི་དམངས་གཙོ་ཁྱེད་རང་ཚོའི་རང་དབང་བྱས་ནས་བསྡད་ཡ་འདི་ཡ་རྒྱབ་སྐྱོར་ཡོད་ཅེས་བྱས་འདི་གནད་འགག་ཆེ་ཅིག་མཐོང་སོང་། གཞན་པ་གཅིག་ཡང་དུས་ཚོད་འདི་དཔེ་གནད་འགག་ཆེན་པོ་ཞིག་རེད་ཤག་དུས་ཚོད་གཅིག་གནད་འགག་ཆེ་ག་རེ་ཟེར་ན་ད་ལྟའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སྲིད་འཛིན་ཨ་ནི་བརྒྱུད་རིམ་གསུམ་པ་ཟིན་ཡས་ཀྱི་ཐབས་ཤེས་ཅིག་བྱས་བསྡད་ཡོད་རེད། འདི་ད་ལྟ་མཐའ་གཅིག་ཏུ་ལམ་ལྷོང་ཡོང་རྒྱུ་རེད། འདི་འདྲའི་ཅིག་སྐབས་ལ་ཡ་ད་ཁོ་རང་གསོན་པོ་བརྟན་པོ་ཡིན་ནའི་གཟི་བརྗིད་ལྡན་པའི་གི་རྣམ་པ་ཅིག་སྟོན་དགོས་པའི་དུས་ཚོད་དེ་འདྲའི་གནད་འགག་ཆེ་ཅིག་སྒང་ལ་ཡ་ཨ་རི་གི་ནེན་སི་པེ་ལོ་སི་ཕ་གིར་ཐེ་ཝན་ལ་ཡ་ཕེབས་པའི་སྐབས་ལ་ད་ཁོ་རང་ངོས་ནས་ཞི་ཅིན་ཕིང་ངོས་ནས་མཁྲེགས་པོ་ཅིག་དང་བརྟན་པོ་ཅིག་བྱེད་དགོས་ཡ་བྱས། ཡང་དམག་བརྒྱབ་ནས་མ་འགྲིག་དུས་ཚོད་དཔེ་གཉན་འཕྲང་ཆེན་པོ་ཅིག་རེད་བསམ་གྱི་འདུག། ད་གནད་འགག་གཅིག་དེ་ཕ་གིའི་ཐེ་ཝན་ནང་ལོགས་ལ་ད་ནེན་སི་པེ་ལོ་སི་རེད། ད་ནང་བཞིན་ཐེ་ཝན་གྱི་སྲིད་འཛིན་ཁོང་རྣམ་པ་གཉིས་ཀྱིས་བཀའ་མོལ་ག་རེ་གནང་ཡོད་མེད་དེ་ད་མི་མང་ཚང་མས་ཀྱིས་དོ་སྣང་ཅིག་གནང་བཞུགས་པ་རེད་བ། དཔེར་ན་ནང་མོལ་ཚོགས་འདུ་སྐབས་ལ་ག་རེ་བྱུང་ཡོད་མེད་དེ་ད་ང་ཚོ་ཡོངས་གྲགས་བྱུང་ཡོད་མ་རེད། ད་ཡིན་པ་ཡིན་ནའི་ཡོངས་གྲགས་ཐོག་ནས་ཁོ་རང་གཉིས་ལྷན་དུ་བཀའ་མོལ་གནང་ཕྱོགས་འདི་ནང་ལོགས་ལ་དཔེར་ན་ཟླ་བ་ཚེ་རིང་ལགས་འདི་བཀའ་མོལ་འདི་ནང་ལོགས་ནས་གནད་འགག་འདྲ་བོ་ཅིག་ག་རེ་བྱུང་སོང་ད་རེས་འདི་ནས། རྒྱབ་སྐྱོར་རྣམ་པ་དང་། ལྷག་པར་དུ་དེ་ནི་དཀའ་ངལ་མ་འོངས་པ་འཕྲད་ན་དེ་ང་ཚོ་ཨ་མི་རི་ཀ་ག་དུས་ཤིག་ན་ཁྱོད་ཚོ་ཤུགས་ལངས་འདུག་ཟེར་ཡ་བྱུང་བ། དེ་རྣམ་པ་བསྟན་ཡ་བྱུང་བ། དེ་ད་རེས་ཀྱི་ནེན་སི་པེ་ལོ་སི་དེ་ཐའེ་ཝན་ལ་ཕེབས་ཡ་དེ་གཙོ་ཆེ་ཤོས་ཀྱི་གོ་བ་ཟེར་ན་མི་འདུག་རྒྱུ་མཚན་གཙོ་ཆེ་ཤོས་དེ་རེད་བསམ་འདུག། ག་རེ་ཟེར་ན་ནན་སི་པེ་ལོ་སི་གྲོས་ཚོགས་འཐུས་མི་རེད་བ། དངོས་གནས་དྲང་གནས་འཛིན་སྐྱོང་དང་དེ་ཚོ་ཐོག་ལ་ཕན་ཚུན་བར་ལ་ཞེ་དྲག་སྐད་ཆ་བཤད་ཡ་མེད་བ། འཛིན་སྐྱོང་དང་དེ་ཚོ་གཞུང་ཡོད་རེད་བ། གཞུང་དང་དེ་ཚོ་སྐད་ཆ་བཤད་དགོས་རེད། ད་མང་པོ་ཅིག་དེ་བཤད་བསྡད་ཡོད་རེད། ཨ་མི་རི་ཀ་དེ་ཨི་རག་གི་དང་ཨབ་གྷ་ནི་ཚ་བའི་ཚོད་བྱས་ནས་དམག་ཚུལ་མཐུན་བྱས་པ་ཡིན་ཙང་ར་ཤི་ཡ་བློ་ཁོག་སྤྲད་པ་རེད། ཨུ་ཁ་ལན་དམག་རྒྱག་ཡ་བློ་ཁོག་ཨོ་ད་ཨ་མི་རི་ཀ་ཚུལ་མཐུན་བྱེད་ཀྱི་འདུག་ད་ངས་བྱས་པ་ཡིན་ན་ཁོ་ག་གེ་བྱེད་ས་མ་རེད་བསམ་བསམ་བྱས་པ། ད་དེ་དེ་འདྲའི་གི་ཤུགས་རྐྱེན་འོག་ནས་ཨུ་ཁ་ལན་དམག་རྒྱག་པ་ནང་བཞིན་དེ་ནི་ད་རྒྱ་ནག་ལ་དེ་འདྲའི་ཧང་སེང་གི་ལངས་གི་རེད་མ་རེད་ཟེར་ཡ་བྱས་པ། དེ་འདྲ་ཅིག་ཨ་མི་རི་ཀ་སྔོན་མ་བཤད་གི་ཡོད་མ་རེད་དེ། འོན་ཀྱང་འཇར་པན་གི་དེ་ཨམ་བྷེ་སྔོན་མ་གྲོངས་སོང་བ་ཁ་ཅིག་དེ་གི་ད་ཐའེ་ཝན་ལ་གནས་ཚུལ་བྱུང་བ་ཡིན་ན་ང་ཚོ་འཇར་པན་ལ་གནས་ཚུལ་བྱུང་བ་དང་གཅིག་པ་ཡིན། འཇར་པན་ལ་གནས་ཚུལ་བྱུང་བ་ཡིན་ན་ཨ་མི་རི་ཀ་དང་འཇར་པན་གི་མཐུན་ཤུགས་ཡིན་པ་ཡིན་ཙང་དེ་ལ་གནས་ཚུལ་བྱུང་བ་རེད་ཟེར་ཡ་བྱས་པ། ད་ཨམ་བྷེ་གི་དེ་གསལ་བོ་བྱས་ནས་བཤད་ཡོད་རེད་བ། ཨ་རིའི་གཞུང་གི་དེ་གསལ་བོ་བཤད་གི་ཡོད་མ་རེད་བ། ད་ལྟ་དེ་ནན་སི་ཕེ་ལོ་སི་དེ་ཐའེ་ཝན་ལ་ཡོང་ནས་ཡོད་བ། ད་རྒྱ་ནག་གཞུང་ལ་བརྡ་གསལ་བོ་ཅིག་བསྟན་ཡ། བརྡ་གསལ་བོ་བསྟན་ཡ་དེ་ནང་ལ་དཔེར་ན་སྲིད་འཛིན་ལ་ཐུག་ཡ་དེ་དངོས་སུ་དོད་པོ་གང་ཐུག་ཡ། དེ་དེ་ཡང་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་ཡ་དེ་རྣམ་པ། དེ་རྣམ་པ་དེ་ཡང་ཨ་མི་རི་ཀ་ག་རེ་ཟེར་ན་ད་ལྟ་དམངས་གཙོ་མཐུན་ཤུགས། འཛམ་གླིང་དམངས་གཙོ་མཐུན་ཤུགས་རྒྱལ་ཁབ་ཚང་མ་རུག་རུག་བྱེད་ཀྱི་ཡིན་ཟེར་ཡ་བྱས་པ། ཅིག་དམངས་གཙོ་མིན་པ་དེ་ཚོ་རུག་རྒྱག་གི་ཡིན་ཟེར་ཡ། དོན་སྙིང་ལྡན་པ་གནང་རྒྱུ་དེ་དེ་རེད་ཟེར་ནས་ད་མི་ཚང་མས་བཤད་བསྡད་འདུག་ཨང་གཉིས་པ་དེ་ནི་ནན་སི་པེ་ལོ་སི་སོང་ནས་དེ་ཁོ་ཐའེ་ཝན་གྱི་སྲིད་འཛིན་དང་དེ་ཚོ་ཐུག་ཡག་དང་གྲོས་ཚོགས་ཐུག་ཡག་མི་དམངས་གཙོ་ཚོགས་པ་ཐ་ན་བོད་གཞུང་དོན་གཅོད་དང་ཚང་མ་ཐུག་དངོས་སུ་དོད་པོ་ཐུག་ཡག་དེ་ག་རེ་ཟེར། རྒྱ་མིས་སྔོན་མ་ཐིག་དམར་པོ་མང་པོ་བྲིས་ཡོད་རེད། ཐིག་དམར་པོ་ཚང་མ་འཛུལ་ཚར་རེད། རྒྱ་མིས་གཅིག་མི་ཆོག་གཉིས་མི་ཆོག་ཟེར་ཐིག་ཡོད་རེད། ཐིག་ཚང་མ་འཛུལ་ནས། གང་ལྟར་ད་འཛེམ་ཟོན་མེད་པ་བྱས་པ། ད་ང་ཚོ་མཐའ་གཅིག་ཏུ་ཡིན་པ་རྣམ་པ་དེ་ཤུགས་ཆེན་པོ་ཞིག་བསྟན་འདུག་ད་རྒྱ་ནག་འཛེམ་ཟོན་བྱེད་ཀྱི་མེད་པ། ད་ཁྱོད་རང་ག་རེ་བྱས་ན་བྱེད། ང་ཚོ་ད་ག་རང་ཡིན་འདྲ་བོ་བྱས་པ། དེ་གཙོ་ཆེ་ཤོས་ཡིན་པ་བསམ་འདུག་ལགས། བརྩོན་འགྲུས་ལགས་འདི་ཐོག་ལ་ཁ་སྣོན་སྐྱོན་ཡོད་ན། དཔེར་ན་འདི་ནང་ལོགས་ནན་སི་པེ་ལོ་སི་གི་གཙོ་བོ་འདི་ད་དམངས་གཙོའི་སྒང་ལ་གསུང་གི་འདུག་བ། འདིའི་ནང་ལོགས་ད་གནད་འགག་འདྲ་བོ་ཅིག་བརྩོན་འགྲུས་ལགས་ཀྱིས་བསྒྲུབས་པ་ཡིན་ན། གནད་འགག་ཆེ་གཅིག་ཨ་རི་ད་ལྟ་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་སྟོབས་ཤུགས་ཆེ་ཤོས་མི་ཚང་མས་ངོས་འཛིན་བྱེད་ཀྱི་ཡོད་རེད། ནི་རྒྱ་ནག་ད་འདི་ལས་ཡ་གཅིག་གི་འགྲན་རྩོད་བྱེད་མཁན་འདྲ་བོ་ཅིག་ལྟ་གི་ཡོད་རེད། ཨ་རི་འཛམ་གླིང་ཁྱོན་ཡོངས་ཀྱི་དམག་ཤུགས་ཆབ་སྲིད་དཔལ་འབྱོར་གང་ཅིའི་ཐོག་ནས་ཨང་དང་པོ་ཡིན་པ་འདི་ཁུངས་སྐྱེལ་ཡ་དང་ར་སྤྲོད་བྱེད་ཡ། ཨ་ནི་རྒྱ་ནག་ལ་ང་ཚོའི་འགྲན་རྩོད་ཡོང་གི་མ་རེད། ཨ་ནི་བསམ་བློ་མ་བཏང་ལབ་ཡ་གི་ལན་འདི་སྤྲད་ཡ་རེད་བསམ་གི་འདུག་བྱས་ཙང་ད་ལྟའི་འདི་གསུང་ཡས་དམངས་གཙོ་དང་རང་དབང་གསུང་གི་ཡོད་རེད། གནད་འགག་ཆེན་པོ་གཅིག་ག་རེ་གསུང་གི་འདུག་ཟེར་ན་གདམ་ཁ་གཉིས་ཡོད་རེད། དམངས་གཙོ་དགོས་ཀྱི་ཡོད་པ། མི་གཅིག་དབང་འཛིན་དགོས་ཀྱི་ཡོད་པ། འདི་གསུང་ས་འདི་ཐེ་ཝན་གསུང་ཡོད་ནས་འདི་གདམ་ཁ་སྤྲད་ཡ་དེ་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་གདམ་ཁ་དེ་སྤྲད་ཀྱི་ཡོད་རེད། དམངས་གཙོ་ང་ཚོ་ཡིན་ད། མི་གཅིག་དབང་འཛིན་འདི་ཕ་གི་རེད། ཡིན་ནའི་རྒྱ་ནག་ཟེར་གྱི་ཚིག་གཅིག་བོས་མ་སོང་ང་། གདམ་ཁ་སྤྲད་པའི་སྐབས་ལ་ཡ་མི་གཅིག་དབང་འཛིན་དགོས་ཀྱི་ཡོད། དམངས་གཙོ་དང་རང་དབང་དགོས་ཀྱི་ཡོད། དམངས་གཙོ་དང་རང་དབང་དགོས་ཡིན་ན་ང་ཚོ་མཉམ་དུ་བསྡད་དགོས་རེད་ད་ཟེར་བྱས་འདིའི་གདམ་ཁ་དེ་གསལ་པོ་ཞེ་པོ་ཅིག་སྤྲད་སོང་བསམ་གྱི་འདུག་ལགས། འདི་གདམ་ཁ་དེ་ནས་མཚོན་དོན་འདྲ་བོ་ཅིག་ག་རེ་ཡོད་རེད་དཔེར་ན། ད་རྒྱ་ནག་ངོས་ནས་ཅིག་གདོང་ལེན་གྱི་རྣམ་པ་སྟོན་ཡ་འདི་ད་ཁ་སང་ནས་བྱས་མེ་ཤུགས་འཕུར་མདའ་མང་པོ་ཞིག་བརྒྱབ་འདུག་བ། ཨ་ནི་མཚོའི་ནང་ཟ་བའི་གི་རྣམ་པ་བསྟན་རེད་བསྟན། ད་རྣམ་པ་ཏན་ཏན་བསྟན་གྱི་ཡོད་རེད་དེ། ཡིན་ནའི་ཨ་རི་ངོས་ནས་ད་ལྟའི་རྣམ་པ་གསལ་པོ་ཞེ་པོ་ཅིག་བཏོན་ཡོད་རེད། ང་ཚོ་ཐེ་ཝན་མཉམ་ཐེ་ཝན་ལ་རྒྱབ་སྐྱོར་ཡོད། ལྷག་པར་དུ་ཐེ་ཝན་ལ་ཡ་རྒྱབ་སྐྱོར་བྱེད་ཡག་གི་Taiwan Relations Act རེད། དེ་ཐེ་ཝན་འབྲེལ་མཐུད་ཀྱི་ཡིག་ཆ་ཅིག་བཞག་ཡོད་རེད། མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཡག་གི་གྲོས་ཆོད་སྐོར་བཞག་ཡོད་པ་སོང་ཙང་འདི་ལ་ང་ཚོ་འགྱུར་ལྡོག་མེད་ད། ཐེ་ཝན་སྒང་ལ་ཡ་བཙན་འཛུལ་བྱེད་ཡག་གི་བསམ་བློ་ཁོ་རང་མ་བཏང་ཨ་ཟེར་བྱས་འདིའི་ལན་འདེབས་དེ་དཔེ་གསལ་པོ་ཅིག་བཏོན་སོང་བསམ་གྱི་འདུག་ད་ལྟ། ངོ་མདོ་འཛིན་ལགས་དེ་སྔ་1997ལོ་ལ་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ཐེ་ཝན་ནང་ལོགས་སུ་ཐེངས་པ་དང་པོ་ཕེབས་རོ། དེ་དུས་སྐུ་ངོ་ག་པར་ཡིན་ན། 97ལོ་ང་དེ་རྡ་རམ་ས་ལ་ཡོད། ལགས། དེ་དུས་ཕལ་ཆེར་དོ་སྣང་བྱུང་ཡོད་ཀྱི་རེད། དེ་སྔ་གི་འཚམས་གཟིགས་འདི་དང་ད་ལྟ་ནན་སི་པེ་ལོ་སི་གི་འཚམས་གཟིགས་འདི་གཉིས་བར་ལ་ཡང་ཁྱད་པར་ར་ག་རེ་གཟིགས་སོང་། དེ་དུས་ཁྱད་པར་ཞེ་པོ་ཡོད་རེད། དེ་དུས་རྒྱ་ནག་དང་ཨ་མི་རི་ཀ་གཉིས་རྦད་དེ་ཞེ་པོ་འབྲེལ་བ་ཡོད་དེ་གོང་རེད། ད་དོན་དག་ཏག་ཏག་དེ་ག་རེ་ཡིན་ཤེས་གི་མི་འདུག་འོན་ཀྱང་དེ་དུས་དོན་དག་དེ་ག་རེ་བཤད་བསྡད་ཡོད་རེད་ཟེར་ན། ཨ་མི་རི་ཀ་གི་ཡོད་ར། རྒྱ་ནག་དང་ཐའེ་ཝན་གཉིས་བར་ལ་ད་ལྟ་གི་གནས་སྟངས་དེ་ལ་ཕྱོགས་གཅིག་གི་འགྱུར་བ་བཏང་ཡ་ལ་རྩ་བ་ཉིད་ནས་འགྲིག་གི་མ་རེད་ད། ཐའེ་ཝན་ངོས་ཕྱོགས་འགྱུར་བ་བཏང་ཆོག་གི་མེད་ཟེར། རང་བཙན་རྩོད་ཆོག་གི་མེད་ཟེར། རྒྱ་ནག་ངོས་ཕྱོགས་དྲག་པོ་དང་དེ་ཚོ་བྱེད་ཡ་ང་ཚོ་མོས་མཐུན་མེད་ཟེར་ཡ་ཆོག་དེ་འདྲའི་གི་ལངས་ཕྱོགས་ཤིག་འཛིན་བསྡད་ཡོད་རེད། དེ་དུས་རྒྱ་ནག་དང་ཨ་རི་གཉིས་བར་ལ་འབྲེལ་བ་ཞེ་པོ་ཡོད་རེད། འབྲེལ་བ་ཡོད་པ་ལ་ཁ་གཏད་རྣམ་པ་རྩ་བ་ཉིད་ནས་མ་རེད། ཕན་ཚུན་བར་ལ་མཐུན་ཤུགས་ག་འདྲ་བྱེད་དགོས་ཀྱི་འདུག་ཕན་ཚུན་བར་ལ་ག་འདྲ་འགྲིག་པོ་བྱེད་དགོས་ཀྱི་འདུག་ཟེར་ཡ་ཆོག་དེ་གི་ལམ་ཁ་ལ་འགྲོ་བསྡད་དུས་རྒྱ་ནག་སྐྱོན་བརྗོད་བྱེད་ངོ་རྒོལ་བྱེད་ཡ་དེ་ཁོ་རྒྱུན་ལྡན་འདྲ་ཅིག་ངོ་རྒོལ་རེད་མ་གཏོགས་ར་དངོས་གནས་དྲང་གནས་སེམས་གཏིང་ལོང་ལོང་བའི་ངོ་རྒོལ་རྩ་བ་ཉིད་ནས་མ་རེད། ད་ལྟ་གི་གནས་སྟངས་དེ་ག་རེ་ཟེར་ན་ཨ་མི་རི་ཀ་དང་རྒྱ་ནག་གཉིས་ཁ་གཏད་བཅག་ཡག་དུས་ཚོད། ད་ད་རེས་ཡོང་ཡ་དེ་ཁ་གཏད་ཀྱི་ཐོག་ནས་ཡོང་བ་རེད། དེ་དུས་ཡོང་ཡ་དེ་ཕན་ཚུན་བར་ལ་འབྲེལ་བ་དེ་བརྟན་པོ་བཟོ་ཡ། ད་རེས་དེ་ཁ་གཏད་རང་རེད་ད། གྲོས་ཚོགས་ཚོགས་གཙོ་ཨེ་ཤི་ཡ་ལུང་པ་ལ་ཕེབས་བསྡད་ཡ་དེ་དཔེར་ཁོ་རི་ཡ་ཡིན་ན་འདྲ་འཇར་པན་ཡིན་ན་འདྲ་དེ་ཚོ་བའི་ཏན་ཟླ་བ་གཅིག་གཉིས་སྔོན་འགྲོ་ཚར་སོང་ང་། དོན་དག་ག་རེ་ཡོད་པ་འདི་ཐག་བཅད་ཚར་ཡོད་རེད། འོན་ཀྱང་དངོས་གནས་ཀྱི་དམིགས་གཙོ་ཆེ་ཤོས་དེ་ཐའེ་ཝན་ལ་དམིགས་བསྡད་པ་རེད་བསམ་འདུག་ཁྱབ་བསྒྲགས་མ་བྱས་པ་ཐའེ་ཝན་དེ་ལ། ཐའེ་ཝན་དེ་ལ་དམིགས་ཡ་དེ་གཙོ་ཆེ་ག་རེ་རྒྱ་ནག་ལ་ཁ་གཏད། དེ་གི་ངོ་བོ་རྦད་ཁ་ཁ། ལ་བརྩོན་འགྲུས་ལ་དེའི་སྒང་ལ་ཁྱད་པར་རོ་གལ་སྲིད་སོང་། ད་ལྟ་ཐའེ་ཝན་གྱི་ད་འཛམ་གླིང་ཁྱོན་ཡོངས་ལ་ཡང་སོ་སོའི་རྣམ་པ་སྟོན་སྟངས་བྱུང་ར་དེ་གནད་འགག་ཆེན་པོ་ཅིག་དུས་ཚོད་གཉན་འཕྲང་ཆེན་པོ་ཅིག་གི་སྐབས་ལ་ཡང་སླེབས་བཞག་བསམ་གྱི་འདུག་ཐའེ་ཝན་ལབ་པའི་སྐབས་ལ་ཡང་གཙོ་བོ་དེ་རྒྱ་ནག་མི་སེར་རྒྱལ་ཁབ་ལ་ཡང་དེ་1912་ལ་ཡང་དང་པོ་དབུ་བརྙེས་པ་བྱས། འདི་ནས་རྒྱ་ནག་ཁྱོན་ཡོངས་ལ་ཡང་1949་བར་དུ་ད་ད་ལྟ་ཐའེ་ཝན་ལབ་པ་དེ་མ་གཏོགས་གཙོ་བོ་རྒྱ་ནག་མི་སེར་རྒྱལ་ཁབ་འདི་གི་གཞུང་ཟིན་པ་རེད་བ། ད་དེ་གུང་ཁྲན་ཏང་མཉམ་དུ་དམག་ཤོར། ཨ་ནི་འདི་ནས་གོ་མིན་ཏང་འདི་ཕ་གི་ཐའེ་ཝན་བཅིངས་རྗེས་ཨ་ནི་གཞི་ནས་ཕ་གི་ད་Republic of China་ལབ་ཡ་1912་ལ་ཟིན་པ་འདི་ད་ལྟ་ཡིན་ནའི་ཐའེ་ཝན་གྱི་གཞུང་གི་མིང་འདི་ད་རྒྱ་ནག་མི་སེར་རྒྱལ་ཁབ་བྱས་བྱས་ཟིན་བྱས་བསྡད་ཡོད་རེད་བ། ད་ད་ལྟ་ཐའེ་ཝན་ཐའེ་ཝན་བྱས་བྱས་ད་གླིང་ཕྲན་འདི་གི་མིང་འདི་ཚུར་བཏོན་ཡོང་གི་ཡོད་རེད་བ། བྱས་ཙང་ད་རྣམ་པ་སྟོན་སྟངས་རང་ལ་ཡ་ཁོ་རང་ཚོས་ཅིག་གི་ཡང་ན་མགོ་རྙོག་པ་ཡང་ན་རྣམ་པ་གཉིས་སྟོན་གྱི་ཡོད་པའི་རྣམ་པ་བྱས་བྱས་བཞག་བྱས་རྗེས་མ་དུས་ཚོད་བཟང་གཅིག་ལ་ཡ་ཨ་ནི་གདམ་ག་བཟོ་ཐུབ་ཡ་དེ་འདྲ་བྱེད་ཀྱི་མེད་འགྲོ་བསམ་པས། འདི་ག་ལ་གནད་འགག་ཆེ་གཅིག་ག་རེ་ཡོད་ཟེར་ན། རྒྱ་ནག་མི་སེར་རྒྱལ་ཁབ་ཟེར་མཁན་འདི་རྒྱ་ནག་ཁྱོན་ཡོངས་ནས་ཁོང་ཚོའི་ཆ་ཤས་ཡིན་ལབ་ཀྱི་ཡོད་རེད། མ་ཚད་རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱལ་ཁབ་བོད་ཤར་ཏུར་ཀི་སི་ཐན་སོག་པོ་ནང་སོག་འདི་ཚོ་ཁོང་ཚོའི་ཆ་ཤས་ཡིན་ལབ་ཀྱི་ཡོད་རེད། ཕ་གི་ནང་གི་ད་ལྟ་གྲོས་ཚོགས་ནང་ལ་ཡ་བཞག་པའི་ཡིག་ཆའི་ནང་ལ་སྔོན་མ་བོད་འདི་ཨ་ནི་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་ཆ་ཤས་ཡིན་ཟེར་བ་འདི་ཡིག་ཆ་འདི་ཕྱིར་འཐེན་བྱས་ཡོད་མ་རེད། མེད་པ་བཟོས་ཡོད་མ་རེད། འདི་གྲངས་ཚང་བཏང་བྱས་བཞག་ཡོད་རེད། འདིའི་ཐོག་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཨ་ནི་ཐེ་ཝན་གྱི་ཐོག་ནས་བོད་སོག་ལས་ཁུངས་ཀྱིས་ཅིག་དངུལ་ཟ་སོང་ལབ་ཡ་དཀའ་ངལ་དེ་བྱུང་བ་རེད་བ། ཡིན་ན་འདིའི་ཡིག་ཆ་འདི་མཐའ་གཅིག་ཏུ་ཁ་ལོ་བར་ཕྱིར་འཐེན་བྱས་པ་མེད་པ་བཟོས་པ་བཟོས་ཡོད་མ་རེད། འདི་གྲངས་ཚང་བཏང་བྱས་བཞག་ཡོད་རེད་བ། བྱས་ཙང་ཐེ་ཝན་ད་ལྟའི་གནས་སྐབས་ལ་ཡ་གནད་འགག་ཆེ་གཅིག་ལ་ད་འདི་རྒྱ་ནག་མི་སེར་རྒྱལ་ཁབ་ལབ་པའི་གི་ROC་Republic of China་ཟེར་མཁན་འདི་མུ་མཐུད་བྱས་བྱེད་ཀྱི་ཡོད་རེད་བས། ཡང་ན་ཐེ་ཝན་ཞེས་བྱའི་གཞུང་གསར་བ་ཅིག་མ་འདྲ་བ་ཅིག་བྱེད་ཀྱི་ཡོད་རེད་བས། ཡང་འདི་བྱེད་ཡ་ལ་རྒྱ་ནག་ལ་ཞེད་ཀྱི་ཡོད་རེད་བས། བྱས་ཙང་འདི་ད་ལྟའི་གནས་སྐབས་ལ་ཡ་ཐེ་ཝན་ཁོ་རང་ཚོ་ནང་ལོགས་ལ་ཏན་ཏན་འདི་ག་ལ་གྲོས་བསྡུར་ཡོང་གི་ཡོད་རེད། ཕྱི་ལ་རྣམ་པ་སྟོན་ཡ་ཡང་ན་ནང་ལ་བཞག་དགོས་ཡ་སྐད་ཆ་འདི་འདྲས་ཡོང་གི་ཡོད་རེད། ཡིན་ནའི་འདི་གསལ་བོ་བྱེད་ཀྱི་སྟོན་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ཐེ་ཝན་ལ། ཁོང་དེ་ལ་འདི་ག་ལ་ཁ་སྣོན་སྐྱོན་ཡ་ཡོད་ན། རྒྱ་ནག་གཅིག་སྲིད་ཇུས་དེ་ཨ་རི་གིས་རྒྱ་ནག་གཅིག་སྲིད་ཇུས་འཛིན་གྱི་ཡོད་ཟེར་ཡ་བྱས་པ། ཨ་རི་གིས་རྒྱ་ནག་གཅིག་སྲིད་ཇུས་འཛིན་གྱི་ཡོད་ཟེར་དུས་ག་རེ་བཤད་ཡོད་རེད་ཟེར་ན། ཐེ་ཝན་གྱི་དེ་མཚོ་འགག་བྱས་ར། ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་རྒྱ་ནག་མི་སེར་རྒྱལ་ཁབ་གཉིས་ཀ་གི་རྒྱ་ནག་གཅིག་མ་གཏོགས་མེད་ཟེར་ནས་ཁོ་ཚོ་ལངས་ཕྱོགས་དེ་རེད། བྱས་ཙང་ངས་རྒྱ་ནག་གཅིག་གཅིག་པོ་ཁས་ལེན་ཡ་ཡིན། དེ་གི་ཐེ་ཝན་གྱི་ད་ལྟ་ཐེ་ཝན་ང་ཚོ་ཡིན། ཐེ་ཝན་གཅིག་གཅིག་ཡིན་གཉིས་གཉིས་ཡིན་མང་པོ་བཤད་ཡ་རེད། ང་ཚོ་རང་བཙན་རྒྱལ་ཁབ་ཡིན། འོན་ཀྱང་ཐེ་ཝན་གྱི་རྩ་ཁྲིམས་ལ་ལྟ་བ་ཡིན་ན། ཐེ་ཝན་གྱི་རྩ་ཁྲིམས་དེ་རྒྱ་ནག་ནས་ཁུར་ཡོང་བ་རྩ་ཁྲིམས་ད་ག་རང་བསྡད་དེ་ཡོད་རེད། དཔེར་ན་ཡང་ན་གཅིག་དེ། ང་ད་དེ་དུ་བོད་གཞུང་གི་དེ་རྒྱ་མིར་འབྲེལ་བ་བྱས་བསྡད་ཡོད་རེད་བ། དྲིལ་བསྒྲགས་ལས་ཁུངས། ཁི་ལིན་ཀྲུན་དང་ཅང་ཙེ་མིན་ཐུག་པ་རེད་བ། ཐེ་ཝན་དེ་རྒྱ་ནག་ཆ་ཤས་རེད་ཟེར་ཡ་བྱས་པ། དེ་དང་དེ་ནས་ག་རེ་ཟེར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་ཁྲིམས་མཐུན་གཞུང་རེད། བོད་དེ་ལོ་རྒྱུས་དེ་རྒྱ་ནག་ཆ་ཤས་རེད། དེ་ཁས་ལེན་བྱེད་དགོས། ཏཱ་ལའི་བླ་མ་དེ་ནས་ང་ཚོ་སྐད་ཆ་བཤད་གི་ཡིན་ཟེར་བ་རེད། དེ་ཟེར་དུས་ང་དེ་དང་ཨ་རི་ལ་ཏག་ཏག་ཡོད། ཐེ་ཝན་དེ་རང་བཙན་དགོས་ཟེར་མཁན་མང་པོ་ཅིག་མཚན་མོ་ང་སར་ཡོང་ནས་དེ་སྐུ་མདུན་དེ་གསུངས་རྩ་བ་ཉིད་འགྲིག་གི་མ་རེད་ཟེར། ཐེ་ཝན་དེ་རང་བཙན་རེད་ཟེར། ངས་སྐུ་མདུན་ཐེ་ཝན་དེ་རང་བཙན་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད་ཟེར། ག་རེ་བྱས་ལབ་ཐུབ་མ་རེད་ཟེར། ཁྱོད་ཚོས་ལབ་གི་མེད་པ་ཟེར། ཁྱོད་ཚོ་ཐེ་ཝན་གཞུང་གིས་སོ་སོ་གི་རྩ་ཁྲིམས་དེ་རྒྱ་ནག་མི་སེར་རྒྱལ་ཁབ་ཟེར་བཏང་ནས་རྒྱ་ནག་ཐེ་ཝན་རྒྱལ་ཁབ་གཅིག་རེད་ཟེར་བསྡད་ཡོད་རེད། ཁྱོད་ཚོ་སོ་སོ་གི་རྩ་ཁྲིམས་དེ་བྱས་ཏེ་རྒྱ་ནག་དང་གཅིག་པ་ཡིན་ཟེར། ཏཱ་ལའི་བླ་མ་ག་རེ་བྱས་ནས་ཐེ་ཝན་དེ་རྒྱ་ནག་ཁོངས་ལ་མ་རེད་ཟེར། ག་རེ་བྱས་ནས་ལབ་དགོས་རེད། དེ་ནང་བཞིན་ཏཱ་ལའི་བླ་མ་གིས་ཐེ་ཝན་དེ་རྒྱ་ནག་ཁོངས་རེད་ཟེར་རྩ་བ་ཉིད་གསུངས་ཐུབ་མ་རེད། ག་རེ་མ་རེད་ཟེར་ན། ད་ལྟ་དངོས་ཡོད་གནས་ཚུལ་ཐོག་ལ་ཐེ་ཝན་དེ་ཁ་ཁ་ཁ་རེད་འདུག་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཁོངས་སུ་རེད་ཡོད་མ་རེད། དེ་རེད་ཟེར་ན་སྐུ་མདུན་སྐྱག་རྫུན་གསུངས་འདུག་དེ་སྐུ་མདུན་དེ་བདེན་པ་མིན་པ་དང་ཁུངས་མེད་པ་དེ་ཚོ་གསུང་གི་མ་རེད། ཆབ་སྲིད་པ་དང་སྲིད་དོན་པ་དེ་ཚོ་དགོས་པའི་དབང་གིས་སྐད་ཆ་བཤད་གི་རེད་བ། སྐུ་མདུན་དེ་འདྲ་གསུང་གི་མ་རེད། དེ་གང་དེ་གཉིས་ཀ་གསུང་ཐུབ་མ་རེད་བཤད་པ་ཡིན་པ། མ་རེད། དེ་རྩ་ཁྲིམས་དེ་གོ་མིན་ཏང་གིས་བཟོས་པ་རེད། གཅིག་གཅིག་རེད། གཉིས་གཉིས་རེད། ཁོ་རྒྱུ་མཚན་མང་པོ་བཤད་གི་རེད། དེ་ང་ཚོ་བོད་ལ་བཏང་བའི་ཀྱི་ཕ་བསད་ན་རྒྱུ་མཚན་ཡོད་རེད་བ། དེ་རྒྱུ་མཚན་བཤད་ལ་ཉན་ཡ་བྱེད་ཡ་ཡོད་མ་རེད། དོན་དག་རྡོག་རྡོག་ག་རེ་རེད། དོན་དག་རྡོག་རྡོག་ཁོ་རང་རྩ་ཁྲིམས་ནས་འགྱུར་བ་བཏང་ཐུབ་ཡོད་མ་རེད། འགྱུར་བ་བཏང་མ་ཐུབ་པ་དེ་ཁོ་རང་འདོད་པ་ཡོད་པ་ཡིན་ན་འདྲ། འདོད་པ་མེད་པ་ཡིན་ན་འདྲ། ཡང་ན་རྒྱ་ནག་ལ་ཞེད་པ་ཡིན་ན་འདྲ། ཡང་མིན་ན་ཨ་མི་རི་ཀ་བཤད་དང་ཡང་ན་མཚོ་འགག་ཕར་ཕྱོགས་ཚུར་ཕྱོགས་གཉིས་ཀྱི་ད་ལྟ་གི་གནས་སྟངས་ནས་འགྱུར་བ་བཏང་མ་ཡོང་ཟེར་བ་འདྲ། དེ་ཚོ་རྒྱུ་རྐྱེན་མང་པོ་ཐང་ནས་ཁོ་ཚོ་འགྱུར་བ་བཏང་ཐུབ་ཡོད་མ་རེད། དཔེར་ན་ད་ལྟ་བོད་སོག་ལས་ཁུངས་སམ། བོད་སོག་ལས་ཁུངས་སྒོ་བརྒྱབ་པ་རེད། འོན་ཀྱང་རྩ་ཁྲིམས་ནང་ལ་དེ་བཟོས་ཡོད་མ་རེད། དེ་གང་རྩ་ཁྲིམས་ནང་ལ་དེ་ཡི་གེ་དེ་ཡོད་རེད། དངོས་ཡོད་ཐོག་ལ་ཐེ་ཝན་ནང་ལ་སོང་དུས་བོད་སོག་ལས་ཁུངས་མཐོང་ཡ་ཡོད་མ་རེད། ཨོ་དེ་ལྟ་བུ་ཁོ་ཚོ་བྱས་པ་ རྩ་ཁྲིམས་དེ་འགྱུར་བ་གཏོང་ཕོད་ཀྱི་མ་རེད། རྩ་ཁྲིམས་འགྱུར་བ་གཏོང་མ་ཕོད་པ་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་ནག་ལ་ཞེད་བསྡད་ཡོད་རེད། འོན་ཀྱང་དེ་རྩ་ཁྲིམས་དེ་དང་རྒྱ་ནག་ལ་ཞུས་སོང་ཁ་མ་ཉན་པ་ག་རེ་རེད། ཨ་མི་རི་ཀ་རྒྱབ་རྩ་ཆེ་བསྡད་ཡོད་རེད། འོན་ཀྱང་ཨ་མི་རི་ཀ་རྒྱབ་རྩ་དེ་གསལ་བོ་མེད་པའི་རྒྱབ་རྩ་རེད། གསལ་བོ་རྩ་བ་ཉིད་བཤད་གི་ཡོད་མ་རེད། ད་ལྟ་དེ་ཅི་དེ་ནས་གསུངས་དེ་ཡང་ནང་བཞིན་ཨ་མི་རི་ཀ་དེ་ཁྲིམས་ཀྱི་ནང་ལ་ཐའེ་ཝན་དང་འབྲེལ་བ་ཁྲིམས་ཟེར་ཡ་ཆོག་ར། དེ་ནང་ལ་ག་རེ་རེད་ཟེར། ཐའེ་ཝན་ལ་བདེ་འཇགས་ལ་དཀའ་ངལ་འཕྲད་པ་ཡིན་ན་ཨ་མི་རི་ཀ་རྒྱབ་སྐྱོར་བྱེད་དགོས་ཟེར། དེ་རྒྱབ་སྐྱོར་དེ་དེ་སྔ་བར་ལ་འགྲེལ་བཤད་དེ་ག་རེ་རེད་ཟེར། མཚོན་ཆ་རྐྱང་རྐྱང་གོ་བསྡད་ཡོད་རེད། དེ་ངས་མཚོན་ཆ་བཙོང་གི་ཡོད་རེད། རྒྱ་མིས་མཚོན་ཆ་བཙོང་མ་ཡོང་ཟེར་རྙོག་དྲ་བཤད་བསྡད་ཡོད་རེད། འོན་ཀྱང་ཨ་མི་རི་ཀ་མཚོན་ཆ་དེ་བཙོང་གི་ཡོད་རེད། དམག་རྒྱག་པ་ཡིན་ན་དམག་རྒྱག་གི་ཡིན་དང་མིན་དེ་སྐད་ཆ་བཤད་གི་ཡོད་མ་རེད། འོན་ཀྱང་དོན་དག་ཐོག་ལ་བཤད་དེ་ཡོང་ཡོད་འདུག་འདུག་ཨ་མི་རི་ཀ་སྲུང་སྐྱོབ་བྱེད་འདུག་འདུག་རེད། དེ་སྲུང་སྐྱོབ་བྱེད་འདུག་འདུག་དེ་ད་ག་ཚོད་ཆ་ཚང་རེད་ཡོད་མ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ད་ལྟ་བར་ལ་ཐའེ་ཝན་ལ་དམག་མ་རྒྱག་པ་དེ། ཁོ་ཚོ་གཅིག་དམག་རྒྱག་མ་ཐུབ་པ། གླགས་མ་འཁེལ་བ། བློ་ཁོག་མེད་པ་ཡིན་མིན་ལྷག་འགྲོ་བ་བརྗེད་སོང་བ་རྩ་བ་ཉིད་མ་རེད། དེ་རྒྱབ་ལོགས་ལ་ཨ་མི་རི་ཀ་ཡོད་བསྡད་པ་ཡིན་ཙང་དེ་གི་བྱས་བསྡད་ཡོད་རེད། ཨ་མི་རི་ཀ་མེད་ན་ཐའེ་ཝན་ད་ལྟ་སྔ་ཚེ་ཆེན་ཚར་བ་རེད། འོན་ཀྱང་དེ་བཞིན་མ་འོངས་པ་ག་རེ་བྱུང་གི་རེད་ཟེར་དུས། གལ་སྲིད་ཨ་མི་རི་ཀ་གསལ་བོ་བཟོས་པ་ཡིན་ན་ཁོ་ཉི་མ་གཅིག་ལ་འགྱུར་བ་བཏང་གི་རེད། གསལ་བོ་མ་བཟོས་ན་མུ་མཐུད་གནས་གི་རེད། འོན་ཀྱང་ད་ལྟ་གནས་སྟངས་བྱས་པ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཁ་གཏད་ཡིན་པའི་ཆ་ནས། གསལ་བོ་བཟོ་ཡག་དུས་ཚོད་མིན་འགྲོ་བསམ་ནས་ཐའེ་ཝན་མི་ཞེ་གི་ཞེ་གི་དགའ་བསུ་བྱེད་བསྡད་ཡ་བྱས་པ། དེ་ངའི་རྒྱུ་མཚན་དེ་ཞེ་གི་ཞེ་གི་དགའ་བསུ་བྱེད་བསྡད་ཡ་དེ་རྒྱུ་མཚན་དེ་རེད། ཞེ་གི་ཞེ་གི་དགའ་བསུ་བྱེད་གསུང་དུས་ཙམ་པ་ལ་ད་སྤྱི་བཏང་ད་ལྟ་དེ་གོང་ལ་ཡང་འགྲེལ་བཤད་གནང་སོང་། ད་ད་ལྟ་རྒྱ་ནག་གཅིག་གི་སྲིད་བྱུས་ཟེར་ཡ་ཅིག་ཡོད་རེད་བ། ད་ཐའེ་ཝན་ནང་ལོགས་ལ་ཐད་ཀར་གྱི་རྒྱ་ནག་གཅིག་གི་སྲིད་བྱུས་ཟེར་ཡ་དེ་འབྲེལ་བ་ཆགས་ཀྱི་ཡོད་ཙང་ཨ་རི་གི་ངོས་ནས་ཐའེ་ཝན་འདི་རང་དབང་སྲུང་སྐྱོབ་ཐོག་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡིན་ཞེས་བྱས་ནས་ཅིག་གསུང་གི་ཡོད་རེད། ཡང་ཕྱོགས་གཅིག་ནས་ཐའེ་ཝན་རང་བཙན་གྱི་འདི་ལ་ཡང་ངོས་ལེན་མེད་ཟེར་ཅིག་གསུང་གི་ཡོད་རེད་བ། དེ་ནས་སྲིད་བྱུས་དེ་ཚོ་འགལ་ཟླ་ཆགས་པའི་དབང་གིས་ད་ལྟའི་ཆབ་སྲིད་ཀྱི་ཁོར་ཡུག་འདི་ནང་ལོགས་ལ་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་ཟེར་གྱི་ཡོད་ན། ཐའེ་ཝན་དེ་རང་བཙན་དགོས་ཟེར་ཡག་ཚོགས་པ་བྱས་པ་དེ་ཚོ་ཕལ་ཆེར་མཐོང་ཡ་མེད་པ་འདྲ་བོ་རེད། དེ་རྗེས་རྗེས་ནས་བྱུང་བ་རེད། དེ་དམངས་གཙོ་ཆགས། ཅང་ཅེ་ཧྲི་དང་གོ་མིན་ཏང་གི་བ་དམངས་གཙོ་བཟོ་དེ་ཚོ་བྱས་དེ་ནས་རིམ་པས་རིམ་པས་དེ་ད་ལྟ་དམངས་གཙོ་ཡར་ཐོན་ཚོགས་པ་བྱུང་། དེ་ནས་འོས་ཤོག་ཡོད། འོས་ཤོག་ཡོད་ན་16%་20%ཡག་ཐག་འགྲོ་གི་ཡོད་མ་རེད། ཁོ་ག་རེ་ཟེར་མི་རིགས་གཅིག་རྒྱ་ནག་མི་རིགས་གཅིག་རེད་བ། མི་རིགས་གཅིག་ཡིན་པ་ཙང་མི་རིགས་ཞེན་ཁོག་ཡོད་བསྡད་པ་བྱས། ཆབ་སྲིད་ལྟ་བ་མཐུན་མ་མཐུན་པ་དེ་འདྲ་གནས་སྟངས་ཡིན་པ་ཡིན་ཙང་ཁོ་ཚོ་རྩ་ཁྲིམས་གཉིས་ཀ་ནང་ལ་རྒྱ་ནག་གཅིག་གཅིག་པོ་རེད། ཨ་རི་དང་རྒྱ་ནག་དང་ཐའེ་ཝན་གྱི་སྲིད་ཇུས་བྱས་པ། དེ་དེ་གཏན་འཁེལ་བ་རེད། དེ་གཏན་འཁེལ་དུས་རྒྱ་ནག་གཅིག་ཟེར་ཡ་དེ། ཨ་མི་རི་ཀ་རྒྱ་ནག་གཅིག་ཡིན་ཟེར་ཡ་དེ་གཞི་རྩ་དེ་ག་རེ་རེད། ཕྱོགས་གཉིས་ཀ་རྒྱ་ནག་གཅིག་མ་གཏོགས་མེད་ཟེར་གྱི་འདུག་བྱས་ཙང་ངས་རྒྱ་ནག་གཅིག་ཡིན་ཟེར་ཁས་ལེན་བྱས་ཡ་ཡིན་ཟེར། འོན་ཀྱང་ད་དམག་འཁྲུག་རྒྱག་མི་ཆོག་ཟེར། ད་ལྟ་གི་གནས་སྟངས་འདི་མུ་མཐུད་དུ་བསྡད་དགོས་ཟེར་ཡ་བྱས་པ། ད་ད་ལྟ་འདི་མུ་མཐུད་དུ་བསྡད་དགོས་ཟེར་བསྡད་ཡ་དེ་ཐའེ་ཝན་ནང་གི་མི་རིམ་པས་རིམ་པས་དམངས་གཙོ་དང་དེ་ཚོ་ཆགས་ནས་ཁོ་ཚོ་ད་རྒྱ་ནག་དེ་མུ་མཐུད་དུ་དེ་སྲིད་དབང་སྒེར་གཅོད་བྱས་བསྡད་པ་ཡིན་ཙང་ཐའེ་ཝན་མི་མང་པོ་ཞིག་གིས། རྒྱ་མི་རིགས་ཞེན་ཁོག་ཡོད་རེད་དེ། རྒྱ་ནག་ནང་གི་རྒྱ་རིགས་དེ་ཚོ་གི་མྱང་སྟངས་དང་ཁོ་ཚོ་གི་ཐོབ་ཐང་དང་ཁོ་ཚོ་རང་དབང་དང་སྨྲ་བརྗོད་དང་ག་རེ་ཐུག་ནས་ཡིན་ན། ཁེ་ཕན་དང་ག་རེ་ཐུག་ནས་ཡིན་ན། ང་འདི་འདྲ་ཅིག་ལྷུང་སོང་ན་དེ་ང་ཡོང་ཡ་མ་རེད་མི་འདུག་བསམ་བསམ་དེ་སེམས་པ་དེ་བྱུང་ནས། སོ་སོ་ད་རྒྱལ་ཁབ་སུ་ལ་རང་བཙན་བྱེད་དགོས་ཟེར་ཡ་བྱས་པ། དམངས་གཙོ་དང་དེ་ཚོ་ཤུགས་རྒྱག་ཡ་དང་རྒྱལ་སྤྱིའི་ནང་ལ་ཤུགས་རྒྱག་ཡ་འགོ་བཙུགས་ཡོད་རེད། འགོ་བཙུགས་ཀྱི་ཡོད་རེད་དོ། འོན་ཀྱང་དངོས་གནས་དྲང་གནས་ཁྲེན་ཧྲུའེ་པེན་སྲིད་འཛིན་ལོ་8བྱས་པ་རེད། ཁོ་རང་བཙན་དགོས་ཟེར་མཁན་རེད། ད་ལྟ་དེ་ཐའེ་ཝན་གཞུང་དེ་རང་བཙན་དགོས་ཟེར་ཡ་དཔེ་ཤུགས་ཆེན་པོ་རེད། འོན་ཀྱང་རྩ་ཁྲིམས་འགྱུར་བ་གཏོང་གི་ཡོད་མ་རེད། པཱ་སི་པོར་ཊི་ཁུར་དེ་ཡང་རྒྱ་ནག་མི་སེར་རྒྱལ་ཁབ་ཟེར་ནས་ཡོད་རེད། ཆའི་ན་ཨེར་ལའིན་ཟེར་ཡ་འདྲ་ནང་གི་སྦྲག་ཁང་དང་གང་ལྟར་ཚང་མ་ཡོད་མ་དེ་རྒྱ་ནག་རྒྱ་ནག་རྒྱ་ནག་རྐྱང་རྐྱང་རེད་འདུག་རེད། ཕར་བལྟས་ཡང་ན་རྒྱ་ནག་ལུང་པ་སླེབས་དང་འོན་ཀྱང་ཁོ་དེ་འགྱུར་བ་བཏང་ཐུབ་ཀྱི་ཡོད་མ་རེད། འགྱུར་བ་བཏང་མ་ཐུབ་པ་ག་རེ་ཟེར་དེ་དཀའ་ངལ་དེ་འཕྲད་བསྡད་ཡོད་རེད། ལགས་སོ། ད་ལྟ་བདག་འཛིན་ལགས་གོང་ལ་གསུངས་པ་ནང་བཞིན་རེད། ཨ་རི་གི་མངོན་གསལ་དོད་པོ་མེད་པའི་གི་རྒྱབ་སྐྱོར་ཟེར་འབྱོར་བ། འདིའི་རྐྱེན་གྱིས་ད་བརྩོན་འགྲུས་ལགས་ཀྱི་ངོས་ནས་བལྟས་པ་ཡིན་ན་ཐའེ་ཝན་ལ་གྱོང་རག་གི་ཡོད་ཅེས་ཟེར་གྱི་ཡོད་ན། དཔེར་ན་ད་ལྟ་ནེན་སི་པེ་ལོ་སི་ཨ་རི་ལ་ཕར་ལོག་ཚར་རེད། རྒྱ་ནག་ཕྱོགས་ནས་ཐའེ་ཝན་ནང་ལོགས་ལ་ཚོང་གི་བྱ་གཞག་མང་པོ་ཅིག་བཀག་སྡོམ་བྱས་པ་རེད། ད་ག་ནང་བཞིན་ད་ཐའེ་ཝན་གྱི་མཚོ་ཁ་ཡོངས་ལ་ཡང་ཟུར་ལ་དམག་སྦྱོང་བྱེད་ཀྱི་ཡོད་རེད། དེ་གི་ཤུགས་ལ་ཐའེ་ཝན་རང་ལ་གྱོང་རག་གི་ཡོད་ངོས་བཞེས་བྱེད་ཀྱི་ཡོད་ན། གྱོང་རག་པ་ད་མ་རེད། ཐའེ་ཝན་ལ་ཡང་ཨ་རི་གི་རྒྱབ་སྐྱོར་དངོས་སུ་སྟོན་གྱི་ཡོད་ནའི་རེད། ཤུགས་ཀྱིས་སྟོན་གྱི་ཡོད་ནའི་རེད། ད་ད་ལྟ་ནང་བཞིན་ཨ་རིའི་གྲོས་ཚོགས་ཚོགས་གཙོ་ཁོ་རང་རང་ཐའེ་ཝན་ལ་ཕེབས་ཡ་འདི་ད་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་ཤོས་ཅིག་རེད། འདི་མ་སོང་ཙང་གྱོང་རྩ་བ་ཉིད་ནས་མ་རེད། ད་དངོས་སུ་དོད་པོ་ཅིག་ག་རེ་མཐོང་གི་ཡོད་རེད་ཟེར་ན། གཙོ་བོ་རྒྱ་ནག་དང་ཨ་རི་བར་གྱི་འགྲན་རྩོད་འདི་ད་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། དེའི་བར་ལ་ད་ཐའེ་ཝན་གྱི་གནས་བབ་དེ་ག་པར་ཆགས་ཀྱི་ཡོད་རེད་ཟེར་བྱས་དྲི་བ་གནད་འགག་ཆེ་ཅིག་འདི་རེད། ང་རང་རང་ངོས་ཡིན་ནའི་ཐའེ་ཝན་ལ་ཐེངས་མ་གཉིས་འགྲོ་མྱོང་། ཕན་པ་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཅིག་མཉམ་དུ་མུ་མཐུད་བྱས་འབྲེལ་བ་ཡོང་བསྡད་ཀྱི་ཡོད། སྤྱིར་བཏང་ཐའེ་ཝན་ནང་ལ་ཡ་ཅིག་སླེབས་ཡིན་ན། ཚོར་སྣང་འདྲ་བོ་ཅིག་ལ་ཡ་ག་རེ་ཡོད་ཟེར་ན། འདི་ཅིག་དམངས་གཙོ་རང་དབང་ལྡན་པ་གུ་ཡངས་ཀྱི་ རྒྱལ་ཁབ་དེ་འདྲ་ཅིག་རེད་ཤག་བསམ་ཡ་འདྲ་ཅིག་ཨ་ཙི་རྒྱ་མི་ཟེར་མཁན་འདི་ཡིན་གཅིག་མིན་གཅིག་ཅིག་དྲག་པོ་ཅིག་དང་ཅིག་ལྟ་བ་དྲག་པོ་རེ་ཅིག་དང་མི་ལ་གནོད་སྐྱེལ་མཁན་འདྲ་བོ་ཅིག་ད་ང་ཚོས་ནམ་རྒྱུན་རྒྱ་མི་ལ་དེ་འདྲ་མཐོང་བསྡད་ཀྱི་ཡོད་ར། ཨེ་འདྲ་རང་ད་བྱེད་དགོས་ཀྱི་མི་འདུག་བ། ཐེ་ཝན་ནང་བཞིན་ཅིག་ད་གུ་ཡངས་པོ་རེ་ཅིག་དམངས་གཙོ་རེ་བྱེད་མཁན་ཅིག་བྱུང་ན་ཡག་པོ་འདུག་བ་བསམ་ཡ་འདྲ་བོ་ཅིག་ཐེ་ཝན་སླེབས་དུས་ཅིག་སེམས་དགའ་བོ་རེ་ཅིག་ཡོང་གི་འདུག་འདི་གནད་འགག་དཔེ་ཆེན་པོ་རེད་ཤག་ད་ང་རང་ཚོ་བོད་པ་སུ་འདྲ་ཞིག་ཕ་གིར་ཕྱིན་པ་ཡིན་ན་འདི་རེད་ཤག་ད་ཡིན་ནའི་ད་ནང་ང་ཚོ་ཆབ་སྲིད་སྐོར་ལ་བཤད་ཀྱི་ཡོད་རེད། ལྷག་པར་དུ་ད་རྒྱ་ནག་དང་ཨ་རི་བར་གྱི་ཆབ་སྲིད་ཀྱི་འགྲན་རྩོད་འདི་ནང་ལ་ཐེ་ཝན་འདི་ག་པར་སླེབས་ཀྱི་རེད་ལབ་ཡ་ད་འདི་དྲི་བ་གནད་འགག་ཆེན་པོ་རེད། ཐེ་ཝན་འདི་རྒྱ་ནག་ལ་ཉེན་ཁ་ཡོད་པ་ཁ་ཤས་ལ་ཐེ་ཝན་ཁོ་རང་ཚོ་རང་ངོས་ཐོག་ནས་དཔལ་འབྱོར་ཆབ་སྲིད་ལྷག་པར་དུ་འཕྲུལ་ཆས་ཀྱི་ཐོག་ནས་ཡར་ཐོན་དཔེ་དེ་ཚད་མཐོན་པོ་སླེབས་བསྡད་ཡོད་རེད། འདི་ཁོ་རང་གི་རང་ངོས་ནས་རང་ཁ་རང་གསོ་རེད། དཔལ་འབྱོར་ཐོག་ནས་ཡག་ཐག་ཆོད་ཡོད་རེད། ཨ་རི་གིས་བར་སྐབས་ཅིག་ལ་ཡ་རྒྱབ་སྐྱོར་ཡིན་པའི་གི་རྣམ་པ་སྟོན་པ་ཁ་ཤས་ལ་ཡ་དངོས་སུ་ཞེ་དྲག་མ་བྱེད་མཁན། རྒྱ་ནག་ནས་འགྲན་རྩོད་སླེབས་དགོས་སོང་ཙང་འདིའི་ཐོག་ནས་ད་ཐེ་ཝན་ལ་ཡ་རྒྱབ་སྐྱོར་ཤུགས་ཆེ་བ་བྱེད་དགོས་ཡ་གི་རྣམ་པ་སྟོན་ཡ་དང་། མ་འོངས་པ་ད་ད་ལྟའི་གནས་བབ་འདི་མུ་མཐུད་ཅིག་འགྲོ་ན། ཏན་ཏན་ཨ་རི་གི་རྒྱབ་སྐྱོར་འདི་ལས་ཤུགས་ཆེ་ཡ་སླེབས་ས་རེད་བསམ་བསམ་འདི་འདྲ་གཅིག་དང་། ཨ་ནི་ཨ་རིའི་རྒྱབ་སྐྱོར་སླེབས་ཡོད་ན་ཉི་ཧོང་གི་རང་བཞིན་གྱི་རྒྱབ་སྐྱོར་བྱེད་དགོས་ཡ་གཅིག་ཆགས་ཀྱི་རེད། ཨ་ནི་ཨོ་སི་ཀྲོ་ལི་ཡའི་ཉེ་བོ་ཡིན་པ་སོང་ཙང་འདི་གི་ཆགས་དེ་དེ་ཡིན་པ་སོང་ཙང་ད་ལྟའི་རྒྱབ་སྐྱོར་བྱེད་སྟངས་འདི་དང་། མ་འོངས་པ་ད་རང་མུ་མཐུད་ཅིག་གནས་ན་ཨ་ནི་རྒྱ་ནག་གིས་ཐེ་ཝན་སྒང་ལ་ཡ་འཇིགས་སྐུལ་བྱས་པ་མ་གཏོགས་དངོས་སུ་བཙན་འཛུལ་བྱེད་ཐུབ་ཨ་ཡོང་བསམ་བསམ་འདྲ་བོ་ཅིག་རེད་ཤག་ད་ལྟའི་གི་གནས་སྟངས་དེ་མུ་མཐུད་ནས་ཕྱིན་པ་ཡིན་ན། དཔེར་ན་ད་ལྟ་རྒྱ་ནག་གཅིག་གི་སྲིད་བྱུས་ཟེར་དེ་ད་ཅིག་ཐའེ་ཝན་དང་རྒྱ་ནག་གི་གནད་དོན་ག་པར་ཐུག་པ་ཡིན་ནའི་དེ་བཀའ་མོལ་བྱུང་བསྡད་ཀྱི་ཡོད་ར། དཔེར་ན་ཨ་རི་གི་ངོས་ནས་རྒྱ་ནག་གཅིག་གི་སྲིད་བྱུས་ཟེར་དེ་ལ་ཅིག་ཕལ་ཆེར་ད་ལྟ་མངོན་གསལ་དོད་པོ་གནང་ཡོད་མ་རེད། དེ་ལས་འགྱུར་བ་ཅིག་འགྲོ་གི་ཡོད་པ་ཚོད་དཔག་བྱེད་ཆོག་གི་ཡོད་ན། སྔོན་མ་ཡིན་ན་ཨ་རི་གི་རྒྱ་ནག་གཅིག་སྲིད་བྱུས་དེ་དང་པོ་ནི་ད་རྒྱ་ནག་མི་སེར་རྒྱལ་ཁབ་རང་རེད། Republic of China་1971བར་དུ། 71ལ་ཡ་ཨ་རིའི་སྲིད་འཛིན་རི་ཅར་ནིག་སན་རྒྱ་ནག་ལ་ཕྱིན་བྱས་མའོ་ཙེ་ཏུང་མཉམ་དུ་གྲོགས་པོ་བསྒྲིགས་བྱས་དུས། དང་པོ་བོད་པས་རྒྱ་ནག་ལ་དམག་འཛིང་མཁན་ད་ལྟ་ཆུ་བཞི་སྒང་དྲུག་གི་རྒྱབ་སྐྱོར། ལྷག་པར་དུ་དེའི་གཞུག་ལ་ཡ་ད་ལྟ་མུས་ཏང་ལ་ཡ་ང་ཚོ་བོད་པའི་བོད་དམག་རྒྱ་མི་ལ་ཡ་འགོག་རྒོལ་བྱས་བསྡད་མཁན་ཁོང་ཚོ་ལ་རྒྱབ་སྐྱོར་དེ་1971ལ་ཡ་ཐག་བཅད་པ་རེད་བ། བཅད་པ་མ་ཚད་ཐེ་ཝན་ཡིན་པ་ཡིན་ནའི་འདི་སྐབས་ལ་ཡ་རྒྱ་ནག་གི་མིང་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་ཚོགས་མི་བྱས་བསྡད་ཡོད་རེད། ཐེ་ཝན་ཕར་ཕུད་བྱས་ཨ་ནི་ད་ལྟའི་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་མཁན་འདི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཚུར་བཙུགས་སོང་། འདི་བཙུགས་མཁན་བྱེད་མཁན་ཚང་མ་ཨ་རི་རང་རེད་བ། བྱས་ཙང་ཨ་རི་གིས་རྒྱ་ནག་གཅིག་ངོས་ཟིན་སྟངས་སྐོར་ལ་འགྱུར་བ་ཐེབས་ཀྱི་འདུག་བ། སྔོན་མ་དང་པོ་མི་སེར་རྒྱལ་ཁབ་རེད། འདི་ཤུལ་ལ་ཡ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རེད། ཨ་ནི་སྤྱི་མཐུན་རྒྱལ་ཁབ་མཉམ་དུ་ཚོང་རྒྱག་པའི་སྐབས་ལ་ཡང་ཐེ་ཝན་ལ་ད་ཡ་མ་བྱས་པ་འདྲ་བོ་ཟུར་ཕུད་བྱས་པ་འདྲ་བོ་ཅིག་བྱས། ད་ད་ལྟའི་གནས་སྐབས་ལ་ཡང་ཨ་རི་ཁོ་རང་རང་གི་ད་ཅིག་གི་ནུས་པ་སྒང་ལ་ཡ་ད་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཞི་ཅིན་ཕིང་གིས་འགོ་ཁྲིད་པའི་གཞུང་འདི་གི་ད་ཅིག་འགྲན་རྩོད་བྱེད་ཀྱི་ཡོད་སོང་ཙང་ད་ཡང་ཐེ་ཝན་ལ་རྒྱབ་སྐྱོར་མང་བྱས། ད་མ་འོངས་པ་ཧ་གོ་མ་རེད་དེ། རྒྱ་ནག་རྒྱལ་ཁབ་གཅིག་ལབ་དུས་ད་གཅིག་ལབ་དུས་ཁྱེད་རང་ཐེ་ཝན་འདི་ཁ་ཁ་གཅིག་དང་ཨ་ནི་རྒྱ་ནག་འདི་ཁ་ཁ་གཅིག་ངོས་ཟིན་གྱི་རེད་པས། ཡང་འགྲེལ་བཤད་གསར་པ་ཞིག་སླེབས་ཀྱི་རེད། ཧ་གོ་མ་རེད། འདི་སྒང་ལ་འགྱུར་བ་འགྲོ་གི་ཡོད་པ་ཅིག་གཟིགས་ཀྱི་ཡོད་ན་ད་ལྟའི་ཆར། ད་ད་ལྟ་བལྟས་པ་ཡིན་ན་འགྱུར་བ་འགྲོ་ཡག་གི་གཞི་རྩ་འདྲ་ཅིག་སླེབས་བསྡད་འདུག་ག་རེ་རེད་ཟེར་ན་ཐེ་ཝན་ནང་རང་བཙན་དགོས་ཟེར་ཡ་ཅིག་མང་པོ་ཅིག་རང་བཙན་ཆགས་ཐུབ་ཡག་གི་རེ་བ་འཛིན་བསྡད་ཀྱི་ཡོད་པ། དེ་ནས་རྒྱ་ནག་དང་ཨ་རི་གཉིས་བར་ལ་དཔེ་ད་ཁ་གཏད་རྣམ་པ་ཆགས་བསྡད་ཡོད་ར། ཁ་གཏད་རྣམ་པ་ཆགས་རྒྱ་ནག་གཅིག་གི་སྲིད་ཇུས་དེ་ཨ་རི་དང་རྒྱ་ནག་གཉིས་བར་ལ་སྐད་ཆ་རེད་བ། ཨ་རི་དང་རྒྱ་ནག་གཉིས་སྐད་ཆ་དེ་ག་རེ་རེད་ཟེར་ན་ཕྱོགས་གཉིས་ཀའི་རྒྱ་ནག་གཅིག་མ་གཏོགས་མེད་ཟེར་ཡ། དེ་ལ་གཞི་བཞག་ནི་རེད་བ། ད་ད་ལྟ་འདྲ་ཡིན་ན་ཨ་མི་རི་ཀ་ཡིན་ན་འདྲ་ཐའེ་ཝན་གྱི་དེ་རང་བཙན་དགོས་ཟེར་གི་ཁོ་ཚོ་གི་བྱེད་སྟངས་དེ་ག་རེ་རེད་ཟེར་ན། ཅིག་འབུ་བཏང་ང་ཚོ་དེ་འབུ་བཏང་འབུ་ཆེན་པོ་བཏང་འབུ་ཟ་འགྲོ་གི་འདུག་ཚུར་ཁུག་ཁུག་བསྡད་བསྡད་གི་འདུག་ནང་གཙང་མ་བཟོ་ཡོང་གི་འདུག་ཨོ་དེ་འདྲ་བོ་བྱེད་བསྡད་ཡོད་རེད། ཚུར་ཁུག་ཁུག་དེ་བསྡད་ནང་དེ་ཟ་ཡོང་གི་རེད། ནང་གཙང་མ་བཟོ་ཡོང་གི་རེད། ནང་གཙང་མ་བཟོ་ནས་ཁོ་ཚོ་དེ་པ་སི་པོར་ཊི་ཐོག་རྒྱ་ནག་མི་སེར་རྒྱལ་ཁབ་ཟེར་ནས་ཡི་གེ་ཆུང་ཆུང་ཞིག་བྲིས། འོག་ལ་ཡི་གེ་ཆེན་པོ་ཐའེ་ཝན་ཟེར་ནས་བྲིས། རྒྱ་ནག་མི་སེར་རྒྱལ་ཁབ་དར་ཆ་དེ་ཁུར་དེ་རང་རྒྱུ་དེ་ཐའེ་ཝན་གྱི་དར་ཆ་རེད་ཟེར་ཡ་ཅིག་བར་གསར་འགྱུར་ཐོག་བྲིས་ཡ། དགོངས་དག་ཁོ་དེ་རྣམ་པ་དེ་མ་འགྱུར་བ་བྱས། ནང་དོན་དེ་ངོ་བོ་དེ་འགྱུར་བསྡད་ཡོད་རེད། དེ་བྱས་དེ་ཡ་དེ་འདྲའི་གནས་སྟངས་ལ་ཆགས་དུས། རྒྱ་ནག་ངོས་ཕྱོགས་ནས་བཟོད་པ་སྒོམ་ཐུབ་རེད་མ་རེད། གལ་སྲིད་བཟོད་པ་སྒོམ་མ་ཐུབ་ན་རྒྱ་ནག་ངོས་ཕྱོགས་ནས་ད་ལྟ་གནས་སྟངས་འགྱུར་བ་བཏང་བ་རེད་བ། དེ་ཨ་མི་རི་ཀ་དེ་རྒྱ་ནག་གཅིག་སྲིད་ཇུས་དེ་བཟུང་དགོས་ཡ་རྒྱུ་མཚན་ཅི་མེད་པ་ཆགས་ཀྱི་རེད། དཔེར་ན་ད་ལྟ་དམག་སྦྱོང་བྱས་བསྡད་པ་ཐའེ་ཝན་རེད་དོ། ཐའེ་ཝན་གྱི་ཕྱོགས་དྲུག་ལ་དམག་སྦྱོང་བྱེད་དགོས་རེད། འོན་ཀྱང་ཁོ་ཚོ་ཀི་ལོ་མི་ཊར་དེ་རྒྱལ་ཁབ་མངའ་ཁོངས་ལ་ཀི་ལོ་མི་ཊར་12ཡིན་པ། དེ་ལ་བརྒལ་གི་མི་འདུག་བ། དེ་ཚུར་ལོགས་ནས་བྱེད་བསྡད་འདུག་བ། དེ་ཚུར་ལོགས་ལ་དེ་ནས་སོ་སོ་གི་དེ་དཔལ་འབྱོར་གྱི་མངའ་ཁོངས་ཟེར་ཡ་བྱེད་བ། དཔལ་འབྱོར་མངའ་ཁོངས་ནང་སྔོན་མ་འཛུལ་གི་ཡོད་མ་རེད་བ། ད་ལྟ་དེ་ནང་ལ་འཛུལ་ཡ་རེད་བ། དཔལ་འབྱོར་མངའ་ཁོངས་ནང་ལ་འཛུལ་ཡ་ལ་བདག་དབང་བཙན་འཛུལ་མ་རེད་བ། དེ་བཞིན་ཁོ་དེ་ནང་ལ་འཛུལ་ཡ་རེད། འོན་ཀྱང་ཁོ་ཧ་ལས་ན་མེ་ཤུགས་འཕུར་མདའ་མེ་སྒྱོགས་གཅིག་གཉིས་བྱེད་བ། མངའ་ཁོངས་དེ་མཚོ་ནང་ལ་ཟག་སྲིད་ཡ་རེད། ཟག་སྲིད་ན་ཨ་ནི་ང་ཚོ་གཟབ་གཟབ་མ་བྱས་བྱུང་བ་རེད་ཟེར་ཡ་བྱེད་བ། འོན་ཀྱང་ཁོ་དངོས་གནས་དྲང་གནས་དེ་འཛུལ་ཕོད་ཀྱི་མ་རེད་བ། འཛུལ་མ་ཕོད་པ་ག་རེ་རེད་ཟེར་ན། མཚོ་འགག་གཉིས་བར་ལ་ད་ཡོད་ཀྱི་གནས་སྟངས་དེ་ཕྱོགས་གཉིས་ཀས་འགྱུར་བ་བཏང་མི་ཆོག་ཟེར་ཡ། ཚུར་ཁ་རང་བཙན་ཟེར་མི་ཆོག་ཕར་ཕྱོགས་རྒྱ་ནག་འགྱུར་བ་བཏང་མི་ཆོག་ཟེར། གལ་སྲིད་རྒྱ་ནག་འགྱུར་བ་བཏང་བ་ཡིན་ན། ཨ་མི་རི་ཀར་རྒྱབ་སྐྱོར་བྱེད་འདོད་བྱུང་ན། ད་ག་རང་ག་འགྱུར་བ་བཏང་ཐུབ་རེད་ཡ། རྒྱ་ནག་གཞུང་འགྱུར་བ་མ་བཏང་བ་ཡིན་ན། དེ་ང་ཚོ་བོད་པ་ཡིན་ཟེར་སྒང་ལ་དེ་ཇོ་དང་འདྲ་ཅིག་བསྡད། ཡིན་ནང་ལ་དེ་ནི་བོད་པ་བྲོ་བ་སྐྱེས་མེད་པ། ཚུར་ལ་ཆོས་དར་གཅིག་གཉིས་ཤིག་མ་གཏོགས་དེ་མིན་བོད་པ་ཚོ་རྣམ་འགྱུར་དང་སྐད་ཡིན་ན་ར་ལུགས་སྲོལ་སྐྱེས་མེད་པ་བྱས་པ། དེ་ང་འགྱུར་བ་བཏང་ཡོད་མ་རེད་དེ་བོད་པ་གླང་དང་བསྡད་སྡོད་རེད་ཟེར་ཡ་འདྲ་བྱས་པ། དེ་འདྲ་ཆགས་པ་ཡིན་ན་དེ་རྒྱ་ནག་ལ་ཡོང་གི་ཡོད་མ་རེད་བ། དེ་གིན་ད་ལྟ་སེམས་ཁྲལ་བྱེད་ཡ་དང་དཀའ་ངལ་འཕྲད་ཡ་དེ་རྒྱ་ནག་ལ་འཕྲད་བསྡད་ཡོད་རེད། རྒྱ་ནག་ད་དཔེ་ཐོན་ད་དེ་འདྲ་ཚུན་ཆུ་འགྲོ་གི་ཡོད་རེད། དཔེར་ན་བོད་པ་ནི་བོད་སྐད་རྒྱག་གི་ཡོད་མ་རེད། བོད་པའི་ལུགས་སྲོལ་སྐད་ཆེ་བ་ཕྱུ་པ་ཅིག་གྱོན་འགྲོ་བསྡད་ཡོད་རེད། དེ་ནེ་པ་ལི་ནང་ལ་ཕྱུ་པ་གྱོན་གྱི་འདུག་བ། དེ་འདྲ་བོ་ཕྱུ་པ་ཅིག་གྱོན། དེ་མིན་ཚང་མ་འཇུ་ས་རེད། དཔེར་ན་བོད་དང་རྒྱ་གཉིས་བར་ནི་ང་ཚོ་བོད་པའི་འབྲེལ་བ་བྱེད་དགོས་རེད། བོད་རྒྱ་གཉིས་ཞི་མོལ་དེ། ག་རེ་ཟེར་ང་ཚོ་བོད་མི་རིགས་དེ་རིམ་པས་རིམ་པས་འཇུ་འགྲོ་གི་ཡོད་རེད། དུས་ཚོད་དེ་ང་ཚོ་ཤུགས་ལ་ཡོད་མ་རེད། དེ་གི་ང་ཚོ་འབྲེལ་བ་བྱེད་དགོས་རེད། ཐའེ་ཝན་དང་རྒྱ་ནག་གཉིས་རྒྱ་ནག་འབྲེལ་བ་བྱེད་དགོས་རེད། དུས་ཚོད་ཐའེ་ཝན་ཤུགས་ལ་ཡོད་རེད། འོན་ཀྱང་ཐའེ་ཝན་འོང་གོ་སྐབས་བཟུང་དགོས་རེད། གོ་སྐབས་དེ་དམ་འཛིན་བྱས་མ་ཐག་ཉིན་གཅིག་འོང་ཨ་རི་དང་རྒྱ་ནག་གཉིས་དཔེ་འཆམ་པོ་ཆགས་སོང་ན་ཐའེ་ཝན་དེ་ག་གེ་མ་རེད། ཆབ་སྲིད་ཟེར་ཡ་དེ་ག་རེ་རེད་ཟེར་ན། གླགས་བཙལ་ཡ་གོ་སྐབས་བཙལ་ཡ་སོ་སོ་དང་མཐུན་ཡ་ཉི་མ་ཡ་ཡུ་བྱེད་ཡ་རོ། དེ་ཡང་ཐའེ་ཝན་ད་ལྟ་ཡ་ཡུ་བྱེད་ཡ་དུས་ཚོད་སླེབས་ཡོད་རེད་ཟེར་གི་མེད་དུ་ཡོད་ར། ཨ་རི་དང་རྒྱ་ནག་གཉིས་ད་ཁྱོད་གདམ་ཁ་གཏད་ཁྱོད་ང་ཕྱོགས་ལོང་གི་མེད་ཁྱོད་ཕྱོགས་ལོང་གི་ཟེར་གདམ་ཁ་གཏད་ཀྱི་ཡོང་བཙན་དབང་གདམ་ཁ་གཏད་ཀྱི་ཡོང་དུ་ཐའེ་ཝན་དེ་ཞེད་སྣང་བྱེད་གི་བྱེད་གི་གདམ་ཁ་གཏད་ནས་ཡོད་ར། ཨ་རིའི་ཕྱོགས་ལ་མ་ལོང་རང་ལོང་འདྲ་ཆགས་བསྡད་ཡོད་རེད། དེ་མུ་མཐུད་དེ་འདྲ་འགྲོ་གི་རེད་བསམ་འདུག་ལགས་སོ། ད་ལྟ་གོང་ལ་ཡ་གནད་དོན་མང་པོ་ཞིག་གསུངས་པ་རེད། ད་དེ་ནས་ཕར་ང་ཚོ་མ་འོངས་པ་གི་ཐོག་ལ་བསམ་བློ་བཏང་པ་ཡིན་ན། ད་ལྟའི་གི་ད་ནན་སི་པེ་ལོ་སི་ཐའེ་ཝན་ནང་ལོགས་ལ་འཚམས་གཟིགས་འདི་གི་མ་འོངས་པ་ལ་ཐའེ་ཝན་དང་རྒྱ་ནག་གི་འབྲེལ་བ་རེད། ད་ག་ནང་བཞིན་ཡང་ཐའེ་ཝན་དང་རྒྱ་ནག་ཨ་རི་ཁོང་གསུམ་གྱི་འབྲེལ་ལམ་དེ་ཆགས་ཡོང་གི་རེད། སོང་ཙང་མ་འོངས་ཆབ་སྲིད་ཐོག་ལ་འགྱུར་བ་ག་རེ་གཟིགས་ཀྱི་ཡོད་ན། ནན་སི་པེ་ལོ་སི་ད་ལྟ་དེ་གི་རྐྱེན་གཅིག་གིས་མ་འོངས་པ་རྒྱ་ནག་དང་ཨ་རི་གཉིས་བར་ལ་འབྲེལ་བ་བྱས་པ་དེ་གི་འཕེལ་ཕྱོགས་ལ་དེ་ནས་ད་ཐའེ་ཝན་གྱི་སོ་སོ་རྒྱལ་ཁབ་ཀྱི་མ་འོངས་པ་གི་མདུན་ལམ་ཟེར་ན་མི་འདུག་ཁེ་ཕན་བྱས་པ་དེ་ཨ་མི་རི་ཀ་དང་མཉམ་དུ་བཏགས་འབྲེལ་བ། ཐའེ་ཝན་མ་བཏགས་རང་བཏགས་ཆགས་དེ་རེད། ཨ་མི་རི་ཀ་ཡར་རྒྱས་འགྲོ་ཨ་མི་རི་ཀ་ད་རྒྱལ་ཁ་ཐོབ་དེ་ཚོ་བྱས་བསྡད་ཡོད་ན་རླུང་རྟ་དར་བསྡད་ཡོད་ན་ཐའེ་ཝན་མཉམ་དུ་དར་བསྡད་ཀྱི་རེད། ཨ་མི་རི་ཀ་རླུང་རྟ་ཆགས་ན་ཨང་དང་པོ་ཟ་ཡ་ཕལ་ཆེར་ཐའེ་ཝན་ཟ་གི་རེད། དེ་ཚོ་ཚང་མ་ད་ཐའེ་ཝན་མི་ཤི་བསྡད་ཀྱི་རེད་ད། འོན་ཀྱང་ཁོ་ཉེན་ཁ་ལ་མ་འཛེམ་རུང་དེ་ཡོང་མི་མང་པོ་ཅིག་ཐའེ་ཝན་གྱོང་ཁུག་གི་རེད། གཅིག་བྱེད་ཀྱི་རེད། གཉིས་བྱེད་ཀྱི་རེད། དཔེར་ན་དམག་རྒྱག་གི་འདུག་གཅིག་བྱེད་ཀྱི་འདུག་ཟེར་དེ་ཚོ་ཚང་མ་དེ་རེད། སོ་སོ་འགྱུར་བ་བཏང་གི་མིན་ན་ལྷོད་ལྷོད་བསྡད་བསྡད་པ་ཡིན་ན། ལྷོད་ལྷོད་བསྡད་བསྡད་ན་ཐར་ཡ་ཡོད་མ་རེད། ཤོར་ཡ་ཞེ་དྲག་ཡོད་མ་རེད། འོན་ཀྱང་ལྕགས་སྲིན་པོ་བཟོ་གི་བཟོ་གི་ལ་ཐའེ་ཝན་དགོས་ཡ་དེ་ག་རེ་རེད། རྒྱལ་སྤྱིའི་ནང་ལ་མི་ཚང་མས་ཤེས་ཡ་ཅིག་ཡོད་ར། ད་དེ་ཚོ་འོང་ཤེས་ཡ་དེ་མངོན་གསལ་དོད་པོ་ཆགས་འགྲོ། མི་ཚང་མས་གོ་འགྲོ་ར། ཁྱེད་སྨྱོན་པ་སོ་རྒྱག་ཤག་ཟེར་ནས་གསར་འགྱུར་ཆགས་གི་ར། འོན་ཀྱང་ཁྱེད་དེ་སྨྱོན་པ་མ་ཆགས་ན་སུ་གཅིག་ཡ་བྱེད་ཀྱི་མེད་བ། དེ་འདྲ་བོ་གནས་ཚུལ་ཛ་དྲག་ཆགས་པ་ཡིན་ན་ཁོ་གསར་འགྱུར་ཆགས་གི་རེད། གསར་འགྱུར་ཆགས་ན་ཐའེ་ཝན་འབུད་དུ་གཏོང་གི་རེད། ཐའེ་ཝན་འབུད་དུ་གཏོང་ན་ཨ་མི་རི་ཀ་རྒྱལ་སྤྱིའི་དེ་ལ་དོ་སྣང་མ་བྱེད་རང་བྱེད། དོ་སྣང་བྱེད་རྒྱབ་སྐྱོར་སླེབས་པ་ཡིན་ན་ཐའེ་ཝན་དེ་ཤུགས་ཆེར་འགྲོ་གི་རེད། དེ་བཞིན་རྐྱེན་ངན་གྲོགས་ཤར་ཟེར་ཆགས་ཀྱི་རེད། གནས་བབ་དེ་རྒྱ་ཆེ་ཅིག་བལྟས་པ་ཡིན་ན་ད་ད་ལྟའི་རྒྱ་ནག་ནས་མཆེད་པའི་ད་ལྟ་ཀོ་བིད་ན་ཚ་འདི་འཛམ་གླིང་ནང་ལ་ཁྱབ་པ་ནས་བྱས་ནས་ད་རྒྱ་ནག་ལ་ཡ་ཁྱོན་ཡོངས་ཀྱི་འཛམ་བུ་གླིང་ནང་ནས་མ་དགའ་བ་བྱེད་ཡ་ཅིག་དང་། ཚོང་འབྲེལ་ངོས་ནས་ཅིག་ཟུར་ཕུད་བྱེད་ཡ་གི་ལས་འགུལ་ཅིག་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་འགོ་ཚུགས་བསྡད་ཡོད་རེད། ཡང་དམག་དཔུང་གི་ཐོག་ནས་དཔུང་སྒྲིག་བྱས་ནས། ནེ་ཊོ་ནང་ལོགས་ལ་ཡ་ཨ་རི་གི་འགོ་ཁྲིད་པའི་ནེ་ཊོ་ནང་ལོགས་ལ་ཡ་གང་ལ་གང་འཚམ་འཛུལ་བ་གང་མ་ཚད་Quad Alliance ནང་ལོགས་ལ་ཉི་ཧོང་། ཨོ་སི་ཀྲེ་ལི་ཡ། རྒྱ་གར། ཨ་རི་ཡོད་རེད། ཨ་སེ་ཡན་ནང་ལོགས་ལ་གང་ལ་གང་འཚམ་ད་ཨ་རི་གི་དཔེ་ཤུགས་ཆེན་པོ་རེད། དེ་ཡིན་པ་སོང་ཙང་རྒྱ་ནག་དང་ཨ་རི་བར་གྱི་འགྲན་རྩོད་འདི་ཤུགས་ཆེ་རུ་ཆེ་རུ་འགྲོ་ས་རེད་བསམ་བསམ་འདྲ་ཅིག་འདུག་འདིའི་ནང་ལ་ད་ཐེ་ཝན་ལ་ཡ་གོ་སྐབས་ག་ཚོད་འདུག་འདི་དམ་འཛིན་ག་རེ་བྱེད་ཀྱི་རེད་པས། ལྷག་པར་དུ་ད་ང་ཚོ་རྒྱ་གར་ལ་ཡོད་པ་སོང་ཙང་རྒྱ་གར་གྱིས་རྒྱ་ནག་ལ་ཡ་གདོང་ལེན་བྱེད་ཡ་དེ་ད་གཅིག་སྟོང་ཁ་ཚ་2017ནས་འབྲོག་ལམ་གྱི་ས་མཚམས་ཀྱི་རྩོད་རྙོག་འདི་ནས་འགོ་ཚུགས་རེད། ད་རྒྱ་གར་སླེབས་ཡོད་ན་ཨ་ནི་ད་ལྷོ་ཨེ་ཤི་ཡའི་ནང་ལོགས་ལ་རྒྱལ་ཁབ་གང་ལ་གང་འཚམ་ཅིག་གིས་ད་རྒྱ་ནག་ལ་ཡ་བདེ་བོ་མེད་པ་བརྩི་ཡ་གཅིག་དང་གདོང་ལེན་བྱེད་ཡ། དེ་ཡིན་སོང་ཙང་ང་རང་ཚོ་ལ་འདི་ནང་ལ་ཡ་གོ་སྐབས་གཅིག་ཏན་ཏན་ཡོང་གི་འདུག་བྱས་ཙང་ད་ཐེ་ཝན་གྱི་གོ་སྐབས་དམ་འཛིན་གནང་པ་ནང་བཞིན་ང་ཚོའི་གོ་སྐབས་དམ་འཛིན་བྱེད་ཡ་གི་དུས་ཚོད་ཅིག་ཏན་ཏན་རེད་ཤག་ད་ལྟའི་གི་འཚམས་གཟིགས་འདི་གི་བརྒྱུད་བྱས་ནས་དཔེར་ན་རྒྱ་གར་ད་ལྟ་དེ་ཐའེ་ཝན་དང་རྒྱ་ནག་ཨ་རི་གསུམ་གྱི་གནད་དོན་རེད། དེ་ལས་ཡང་འདི་ལ་རྒྱ་གར་འབྲེལ་བ་ག་ཚོད་ཆགས་ཀྱི་རེད། ཨ་རི་གི་ད་དེ་འདྲ་རྒྱ་ནག་ལ་ཡ་འགལ་ཟླ་བྱས་བྱས་ཡང་ན་རྒྱ་ནག་གི་འགྲན་རྩོད་བྱས་པ་དེ་ལ་ཡ་གདོང་ལེན་བྱེད་ཡ་ལ། ཨེ་ཤ་ཡ་ནང་ལོགས་ལ་ཡ་རྒྱབ་སྐྱོར་ཤུགས་ཆེ་ཤོས་དེ་ད་ཉི་ཧོང་དང་ཡིན་ད་ཡིན། ཡིན་ནའི་ད་ས་ཆ་རྒྱ་ཁྱོན་དང་མཚོའི་ནང་ལ་ཡ་ས་ཆ་རྒྱ་ཁྱོན་དེ་བརྩིས་པ་ཡིན་ན་རྒྱ་གར་གནད་འགག་ཆེ་ཤོས་ཆགས་ཀྱི་རེད། རྒྱ་གར་མཉམ་དུ་མཐུན་བྱས་ཨ་ནི་ཨོ་སི་ཀྲེ་ལི་ཡ་དང་ ཉི་ཧོང་བཅས་མཐུན་བྱས་ད་ལྟ་Quad Alliance བྱས་རྒྱལ་ཁབ་བཞི་གི་ཨ་ནི་དམག་དཔུང་གི་དཔུང་འཇོག་གཅིག་བསྒྲིགས་བསྡད་ཡོད་རེད། བྱས་ཙང་འདི་དཔེ་གནད་འགག་ཆེན་པོ་ཆགས་ཡོད། འདི་མ་སོང་ཙང་རྒྱ་གར་གྱི་ལངས་ཕྱོགས་དེ་ལ་ཡ་སྔོན་མ་ཡིན་ན་མཐུན་རྐྱེན་བྱས་བྱས་ད་ཐ་ན་གདོང་ལེན་བྱས་ཀྱི་དུས་ཚོད་དེ་ནི་སླེབས་པ་སོང་ཙང་། ད་ལྟ་ཨ་རིའི་གྲོས་ཚོགས་ཚོགས་གཙོ་ནེན་སི་པེ་ལོ་སི་ཕ་གིར་ཕེབས་པའི་སྐབས་ལ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ཕ་གིར་མོལ་དིབས་ལ་ཕེབས་བསྡད་འདུག་བ། མོལ་དིབས་ལ་ཡ་ཕེབས་ཡ་དེ་ག་རེ་ཟེར་ན་མོལ་དིབས་ཀྱི་གཡས་གཡོན་གྱི་མཚོའི་ས་ཆ་རྒྱ་ཁྱོན་འདི་དམག་གི་ཐོག་ནས་ཡིན་ནའི་རེད། ཚོང་འབྲེལ་གྱི་ཐོག་ནས་རེད། གྲུ་གཟིངས་ཁག་ཕར་འགྲོ་ཚུར་འོང་གི་ས་ཆ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་འདི་ནས་ཕར་ཕྱིན་པ་ཡིན་ན་ཨ་ནི་དཀྱིལ་ཤར་ཨེ་ཤི་ཡ་ལ་ཕར་འགྲོ་གི་ཡོད་པ་སོང་ཙང་འདི་ནས་ཕར་ཨ་ནི་རྒྱ་ནག་གི་གྲུ་གཟིངས་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཕ་གིའི་སྒང་ལ་ཡ་རྒྱ་ནག་གི་གནོན་ཤུགས་ཅིག་སྤྲད་ཀྱི་ཡོད་རེད་བར་སྐབས་ལ། ཨ་ནི་རྒྱ་གར་གྱི་འབྲེལ་བ་འདི་དཔེ་གནད་འགག་ཆེན་པོ་རེད། ཕ་གི་ལ་ཡ་རྒྱ་གར་མི་རིགས་ཁོ་རང་ཕ་གི་ལ་ཡ་ཨ་ནི་ག་རེ་ལབ་དགོས་རེད། གཞི་རྟེན་བྱས་བྱས་བསྡད་བསྡད་མཁན་འདི་འདྲའི་ཤུགས་ཆེན་པོ་རེད། བྱས་ཙང་འདིའི་སྒང་Indo-Pacific བྱས་བྱས་ད་ལྟ་ད་ལྷོ་ཤར་ཨེ་ཤི་ཡའི་གི་ཁུལ་གྱི་རྒྱལ་ཁབ་འདི་ཚོ་དང་འདིའི་ཁུལ་གྱི་ཚོང་གི་ཐོག་ནས་གྲུ་གཟིངས་ཕར་འགྲོ་ཚུར་འོང་གི་ལས་གཞི་དང་ཨ་ནི་དམག་དོན་གྱི་ཐོག་ནས་གང་ཅིའི་ཐོག་ནས་རྒྱ་གར་གྱི་དེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་རེད། འདི་རྒྱ་གར་གྱི་ལངས་ཕྱོགས་འདི་ལ་ད་ཨ་རི་མཉམ་དུ་ད་ཅིག་ནུས་པ་མཉམ་སྤུངས་ཨ་ནི་དཔུང་སྒྲིག་རང་བྱས་བྱས་བསྡད་ཀྱི་དུས་ཚོད་འདི་འདྲ་ཅིག་ད་ལྟ་དུས་ཚོད་ཅིག་སླེབས་བསྡད་ཡོད་རེད། ཅིག་ཆབ་སྲིད་ཐོག་ཅིག་བདེན་པ་ཡིན་དྲང་བདེན་ཡིན་ཟེར་ཡ་ཅིག་དེ་ལ་ལྟ་གི་མེད། ཆབ་སྲིད་ཐོག་དངོས་གནས་དྲང་བདེན་བྱེད་མཁན་ཕ་གི་དྲང་བདེན་དགོས་ཟེར་མཁན་དེ་དངོས་གནས་དྲང་བདེན་བྱེད་གི་ཡོད། མང་ཆེ་ཅིག་དྲང་བདེན་མིན་ཁུལ་ནས་སོ་སོ་ཁེ་ཕན་རྩོད་བསྡད་ཀྱི་རེད། དེ་བཞིན་རྒྱ་གར་གྱིས་སོ་སོ་གི་རྒྱལ་ཁབ་དེ་སོ་སོ་བདག་པོ་ཡག་པོ་རྒྱག་ཐུབ་ཡ་ཅིག་ད་ལྟ་གཞུང་དེ་དེ་འདྲ་གི་ཐོག་ལ། ད་ཁོ་སྤྱི་བཏང་ཆབ་སྲིད་འགྲོ་སྟངས་ཐོག་ནས་འགྲོ་བསྡད་འདུག་ཕྱོགས་གཉིས་ཀ་ཁེ་བཟང་གཉིས་ཀ་འབྲེལ་བ་ཆགས། ཕྱོགས་གཉིས་ཀ་ཁེ་བཟང་ལེན་ཐུབ་ན་ཡག་ཤོས། ཁེ་བཟང་ལེན་མ་ཐུབ་ཕྱོགས་གཉིས་ཀ་མ་འབྲེལ་བ་མིན་པ། དེ་བྱེད་ཡ་དེ་ས་སོ་སོ་ཁེ་ཕན་དང་མཐུན་གྱི་ཡོད་རེད། དེ་བས་རྒྱ་གར་ལངས་ཕྱོགས་དེ་ལོ་རྒྱུས་ཐོག་ནས་ད་ག་རང་རེད། སྲིད་ཇུས་ལ་ཆོལ་ཁ་མ་བརྩི་བ། ཚང་མ་ལ་འབྲེལ་བ་བཟོ་ཡ་བྱེད་པ་དེ་སྲིད་ཇུས་དེ་མུ་མཐུད་དུ་འགྲོ་བསྡད་ཡོད་རེད། ལགས་སོ། ད་ལྟ་ཆབ་སྲིད་ཀྱི་ནང་ལོགས་ལ་ད་སོ་སོའི་ཁེ་ཕན་གཙོ་བོ་བརྩི་གི་རེད་ཟེར་གྱི་འདུག་ཙམ་པ་ལ། དཔེར་ན་ང་ཚོ་ད་བོད་ཀྱི་གནད་དོན་ཐོག་ལ་བལྟས་པ་ཡིན་ནའི་རྒྱལ་སྤྱིའི་ཐོག་ལ་རྒྱ་ནག་དང་མཉམ་དུ་ཚོང་འབྲེལ་ཤུགས་ཆེན་པོ་ཆགས་པའི་སྐབས་ལ་བོད་ཀྱི་གནད་དོན་ཐོག་ལ་ཡ་བྱེད་མཁན་མེད་པའི་གི་གནས་སྟངས་དེ་འདྲའི་བྱུང་བསྡད་ཀྱི་ཡོད་རེད། དཔེར་ན་ད་ལྟ་ཐའེ་ཝན་ནང་ལོགས་ལ་ཡིན་ན་ད་ལྟ་ལྕམ་ནེན་སི་པེ་ལོ་སི་ཕ་གི་ལ་ཕེབས་པ་རེད། གནས་ཚུལ་ཐོག་ལ་དོ་སྣང་བྱེད་མཁན་ཤུགས་ཆེན་པོ་བྱུང་བ་རེད། དེ་ལས་ཤུགས་དེ་ལ་ཡ་ཐའེ་ཝན་ནང་ལོགས་ལ་ཡོད་པའི་གི་ད་མི་སེར་ས་ཡ་22་23་ཅིག་གསུང་གི་ཡོད་རེད་བ། ཁོང་ཚོའི་གི་གནད་དོན་དང་བདེ་འཇགས་ཐོག་ལ་རྩེད་མོ་རྩེ་བ་ཅིག་ཆགས་ཀྱི་རེད་ཨ་རིའི་ངོས་ནས། ཆགས་ཀྱི་མ་རེད། ག་རེ་རེད་ཟེར་ན། གལ་སྲིད་ཐའེ་ཝན་མི་མང་འདོད་པ་མེད་པ་ཡིན་ན་ཨ་མི་རི་ཀ་རྩེ་ཐུབ་ཀྱི་མ་རེད། དེ་ནང་བཞིན་དཔེར་ན་རྒྱ་གར་དང་དེ་མིན་རྒྱལ་ཁབ་མང་པོ་བྱས་པ། ར་ཤི་ཡ་དང་ཨུ་ཁི་ལན་དམག་རྒྱག་རེད། ཨ་མི་རི་ཀ་དང་ཡོ་རོབ་ཡིན་གཅིག་མིན་གཅིག་ཤུགས་ལངས་ཕྱོགས་གསལ་བོ་བཟོ་དགོས་ཟེར་ཏེ་རྒྱལ་ཁབ་མང་ཆེ་ཞིག་ལངས་ཕྱོགས་གསལ་བོ་བཟོ་གི་མི་འདུག་ག་རེ་རེད། ཕར་ཚུར་འདོད་པ་མེད་ན་བཙན་དབང་བཏང་ཐུབ་ཀྱི་མི་འདུག་ཐའེ་ཝན་དཀའ་ངལ་ག་རེ་རེད་ཟེར་ན་ཐའེ་ཝན་གྱིས་ཨ་མི་རི་ཀ་ང་ལ་ཚུར་ཡོང་རོགས་བྱས་ན་བསམ་ཡ། དེ་གི་རེ་བ་རྒྱག་བསྡད་པ་རེད། ཨ་མི་རི་ཀ་ཡོང་དང་མི་ཡོང་ཟེར་ཡ་བྱས་པ། ཡོང་དང་མི་ཡོང་གཉིས་མི་ཡོང་ཐག་རིང་བོ་སྔོན་མ་ཐག་རིང་པོ་ཅིག་བསྡད་ཡོད་རེད། ད་ལྟ་ཏོག་ཙམ་ཐག་ཉེ་བོ་ཆགས། དེ་ཡང་ཐའེ་ཝན་མི་མང་ཞེད་སྣང་བྱེད་གི་བྱེད་གི་དགའ་བསུ་བྱེད་རེད་ཟེར་དེ་རེད། ད་ཡོང་གི་འདུག་ཡོང་གི་འདུག་ཡོང་གི་འདུག་ཟེར། ད་གཡུག་ནས་རྒྱུག་འགྲོ་གཡུག་ནས་རྒྱུག་འགྲོ་ཟེར་དེ་ཞེད་སྣང་བྱེད་བསྡད་ཡོད་རེད་མ་གཏོགས་ར། ཁོ་ཡོང་ནས་ང་རྩེད་མོ་རྩེ་བྱེད་གི་རེད་རྩ་བ་ཉིད་བསམ་གི་ཡོད་མ་རེད། ག་རེ་རེད་ཟེར་ན་ཁོ་རང་དེ་ལས་ཞེད་སྣང་ཚ་བ་ཅིག་རྒྱ་ནག་ཡོད་རེད། རྒྱ་ནག་གི་ཞེད་སྣང་དེ་ལ་ཞེད་སྣང་ཧ་ལས་པ་ཆེན་པོ་ཡོད་པ་ཡིན་ཙང་། དེ་མིན་ཞེད་སྣང་དེ་ཆུང་ཆུང་ཆགས་བསྡད་ཡོད་རེད། གལ་སྲིད་རྒྱ་ནག་ཞེད་སྣང་ཚ་བོ་དང་སྲིད་དབང་སྒེར་གཅོད་ཧམ་པ། མི་མང་དཔེ་རྡོག་རོལ་བཏང་སྡུག་ཚད་བཏང་དེ་འདྲ་བྱེད་བསྡད་མཁན་ཞིག་མིན་ན། དཔེར་ན་རྒྱ་གར་དང་ནེ་པ་ལི་འདྲ་བོ་ཅིག་ཡིན་ན། ནེ་པ་ལི་རྒྱ་གར་ལ་ཞེ་དྲག་བྱེད་དགོས་ཡ་ཡོད་མ་རེད་བ། ག་རེ་ཟེར་རྒྱ་གར་དེ་འདྲ་ཐུབ་ཚོད་བཏང་བ་ཧམ་པ་བྱེད་བསྡད་མཁན་མ་རེད་བ། དེ་འདྲ་ཟིག་ཡིན་ན། ཐའེ་ཝན་གྱི་རྦད་དེ་ཨ་མི་རི་ཀ་ལ་དེ་རྩ་བ་ཉིད་དགོས་ཀྱི་ཡོད་མ་རེད། འོན་ཀྱང་ད་ལྟ་གི་རྒྱ་ནག་འདི་དེ་འདྲའི་རྒྱལ་ཁབ་ཅིག་མིན་པ་བཙན་དབང་དང་ཧམ་པ་དང་དངོས་གནས་དྲང་གནས་ད་རྦད་དེ་དེ་མཉམ་དུ་བསྡད་པ་ཡིན་ན་རྩ་འཚོ་བ་ཡག་པོ་སྐྱེལ་ཡ་མེད་པ་ཅིག་མཐོང་དུས། དེ་གི་ཞེད་སྣང་དེ་ཆེ་དྲགས་ནས། དེ་མིན་ཞེད་སྣང་མེད་པ་ཆགས། དེ་ཀྱང་ཐའེ་ཝན་གྱི་ཞེད་སྣང་དེ་ག་རེ་རེད་ཟེར་ན་ཨ་མི་རི་ཀ་ཚུར་ཡོང་གི་རེད་བསམ་ནས་ཞེད་ཀྱི་ཡོད་མ་རེད། ཨ་མི་རི་ཀ་ང་གཡུག་ནས་རྒྱུག་འགྲོ་བསམ་དེ་ཞེད་བསྡད་ཡོད་རེད། དེ་ཀྱང་དེ་གཉིས་བར་ལ་དྲང་བདེན་དམངས་གཙོ་ཟེར་ཁ་གིས་བཤད་ཀྱི་རེད། དོན་དམ་པ་བ་སང་ཁེ་ཕན་རེད། ཕྱོགས་གཉིས་ཀ་ཁེ་ཕན་དང་མཐུན་གྱི་ཡོད་རེད། ཨ་མི་རི་ཀ་ལ་ཐའེ་ཝན་དགོས་ཀྱི་ཡོད་རེད། ཐའེ་ཝན་ལ་ཨ་མི་རི་ཀ་དགོས་ཀྱི་ཡོད་རེད། ད་དེ་དགོས་ཡ་དེ་གི་ལྗིད་ཚད་དེ་ཡོད། ཁྱོད་ཀྱི་དོན་དག་ངས་དམག་རྒྱག་ངའི་དོན་དག་ཁྱོད་དམག་རྒྱག་དེ་གི་ཚད་སླེབས་ཡོད་དམ་མེད་སྐད་ཆ་རེད་མ་གཏོགས། ངེད་གཉིས་ཀ་ཕན་ཚུན་དགོས་ཀྱི་ཡོད་རེད། ཕན་ཚུན་དགོས་ཀྱི་རེད་དེ་བུ་བུ་མོ་དགའ་བོ་དགའ་བོ་ཡོད་རེད་དེ་འོན་ཀྱང་དགའ་ཡ་དེ་དཔེ་དེ་ངེད་གཉིས་ཆུང་ས་རྒྱག་མ་འོངས་པ་དཔེ་དེ་མི་གཉིས་གསོད་ཅིག་བྱེད་ཀྱི་ཡིན་དམ་མིན། དེ་དགའ་བོ་ཡིན་པ་དེ་གསལ་བོ་རེད། ཚད་དེ་ག་བ་སླེབས་ཟེར་ཡ་ཆོག་ཨ་མི་རི་ཀ་ཚད་ག་བ་བཟུང་ཡ་ཡིན། ཐའེ་ཝན་ག་ཚད་ཡར་འགྲོ་ཐུབ་ན་དེ་ཚད་དགའ་གི་ཡོད་རེད། ཨ་མི་རི་ཀ་ཚུར་རྩེད་མོ་བྱེད་གི་ཡོད་མ་རེད། ཨ་མི་རི་ཀ་ཚུར་ང་བདག་པོ་རྒྱག་རོགས་བྱེད་དམ་མི་བྱེད། ཁོ་ང་རྦད་དེ་དགའ་རོགས་འདྲི་འདྲི་འདྲི་གཡུག་གི་མ་རེད་བ་བསམ་སོང་དེ་སེམས་ཁྲལ་དེ་ཡོད་རེད་ཐའེ་ཝན། ལགས་བརྩོན་འགྲུས་ལགས་འདི་ཐོག་ལ་ཁ་སྣོན་སྐྱོན་ཡོད་ན་འདི་ཤོག་གུ་ང་དྲི་བ་མཐའ་མ་གཅིག་དགོས་ཀྱི་ཡོད། ལགས་སོ། ཨ་ནི་ད་ངའི་ད་ལྟ་མཐའ་མ་དེ་འདི་ཡིན། ད་ད་ལྟ་ལྕམ་ནེན་སི་པི་ལོ་སི་ཡིན་པ་ཡིན་ན་ད་87་ལོ་ལ་གྲོས་ཚོགས་འཐུས་མི་ཐོག་མ་ཆགས་པ་ནས་བྱས་ནས་ད་ལྟ་བར་དུ་ད་རྒྱ་ནག་ཐོག་ལ་ཡ་གདོང་ལེན་བྱེད་མཁན་གྱི་ད་ཨ་རི་གི་གྲོས་ཚོགས་འཐུས་མི་གཙོ་བོ་གཅིག་ཡིན་ཟེར་བྱས་ནས་ད་ཡོངས་གྲགས་རེད། དཔེར་ན་དེ་སྔ་91་ལོ་ལ་ཕལ་ཆེར་ད་ལྟ་འདི་གནམ་བདེ་སྒོ་མོ་ཆེ་གི་དོན་རྐྱེན་དང་འབྲེལ་བྱས་ནས་ཡང་རྒྱ་ནག་ལ་ཕེབས་བྱས་ཕ་གིའི་ནང་ལོགས་ལ་ཚེ་སྲོག་ཤོར་མཁན་ཚོ་ལ་གདུང་སེམས་མཉམ་སྐྱེད་གནང་བ་རེད། ད་ནང་བཞིན་གྱི་ཕྱིས་སུ་བོད་ནང་ལོགས་ལ་ཕེབས་པ་རེད། སྐུ་ཚབ་ཚོགས་ཆུང་ཁྲིད་བྱས་ནས་སྐུ་མདུན་མཉམ་དུ་མཇལ་འཕྲད་མང་པོ་བྱུང་ཡོད་རེད། ལྷག་པར་དུ་རྒྱ་ནག་ནང་ལོགས་ལ་ད་བར་དུ་ཨོ་ལིམ་པིག་ཁ་ཤས་ཤིག་ཚོགས་ཐུབ་པ་རེད། དེ་ལས་ཡིན་ནའི་མ་ཚོགས་གོང་ལ་ཡང་དགག་པ་སྐྱོན་མཁན་ཨ་རི་ནང་ལོགས་ནས་ད་གཙོ་བོ་གཅིག་ལྕམ་ནེན་སི་པི་ལོ་སི་ཆགས་ཀྱི་ཡོད་རེད། ད་ལྟ་ཉེ་ཆར་རྒྱ་ནག་གི་དགུན་དུས་ཨོ་ལིམ་པིག་ལ་ཡང་དགག་པ་ཤུགས་ཆེན་པོ་བསྐྱོན་པ་རེད། སོང་ཙང་ནེན་སི་པི་ལོ་སི་མཆོག་ད་ད་ལྟ་ལོ་82་ཕེབས་ཀྱི་ཡོད་རེད། དེ་སྔ་བརྒྱུད་ལམ་གཅིག་གི་ནང་ལོགས་ལ་ད་རེས་ཚོགས་གཙོ་ལས་ཡུན་འདི་ང་མཐའ་མ་ཡིན་ཟེར་བྱས་ནས་གསུངས་ཡོད་རེད། སོང་ཙང་ལྕམ་ནེན་སི་པི་ལོ་སི་མཆོག་གིས་ད་རེས་ཐའེ་ཝན་ནང་ལོགས་ལ་ཕེབས་གཅིག་བྱས་ཏེ་ད་ཕལ་ཆེར་མཐའ་མ་འདྲ་བོ་གཅིག་ཆགས་ཀྱི་ཡོད་ན། ཨ་རིའི་གྲོས་ཚོགས་ཚོགས་གཙོ་ལྕམ་ནེན་སི་པི་ལོ་སི་ཁོ་རང་སྐུ་སྒེར་གྱི་ངོས་ནས་དམངས་གཙོ་ཞི་བདེ་རང་དབང་ལ་ཡ་མཐའ་གཅིག་ཏུ་མོས་པ་བྱེད་བསྡད་མཁན་གཅིག་དང་ཡིད་ཆེས་བྱེད་བསྡད་མཁན་དེ་འདྲ་ཞིག་རེད། ད་འདི་དཔེ་གནད་འགག་ཆེན་པོ་རེད། སྒེར་ངོས་ནས་ཆབ་སྲིད་པ་ཡིན་པ་ཡིན་ནའི། འདི་འདྲའི་གི་ངེས་པ་རྙེད་བསྡད་མཁན་འདི་འདྲའི་ཅིག་ད་གྲོས་ཚོགས་ཚོགས་མི་བྱས་བྱས་ད་ལྟའི་ཐེ་ཝན་ལ་ཕེབས། འདི་མ་ཡིན་པའི་ད་ལྟ་བར་དུ་ཕྱག་ལས་གནང་ན་གང་ཅིའི་ཐོག་ནས་ཨ་རིའི་གྲོས་ཚོགས་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་གྲོས་ཚོགས་ཚོགས་མི་གྲོས་ཚོགས་ཚོགས་གཙོ་ཅིག་གི་ཐོག་ནས་གནས་བབ་འདི་འདྲ་ཅིག་དང་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་སྐད་གྲགས་བཞག་ཡ་འདི་དོན་ཚན་ཅིག་ཡ་ཡོད་རེད། ཨ་ནི་ཡང་འདི་འདྲའི་གི་ལོ་རྒྱུས་རང་བཞིན་གྱི་གནས་བབ་འདི་འདྲ་ཅིག་ཆགས་ཐུབ་ཡོད་རེད། ལྕམ་ནེན་སི་པེ་ལོ་སི་གིས་ད་ལྟ་ད་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་རང་དབང་སྐོར་ལ་བཤད་ཡ་འདི་ཨ་རིའི་གཞུང་གི་ལངས་ཕྱོགས་ཙམ་མ་ཡིན་པ་སྒེར་གྱི་ངོས་ནས་འདི་འདྲའི་ཡིད་ཆེས་བྱེད་བསྡད་མཁན་ཅིག་ད་ལྷག་པར་དུ་ཕ་གིའི་རྒྱ་ནག་ནང་ལོགས་ལ་ཡ་ད་ལྟ་གནམ་བདེ་སྒོ་མོ་ཆེ་89་གི་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་བྱུང་བ་རེད། འདིའི་གཞུག་ལ་ཡ་རྒྱ་ནག་ནང་ལོགས་སྤྱི་བཏང་གི་ཐོག་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བྱས་པ། ལྷག་པར་དུ་བོད་རེད། ཤར་ཏུར་ཀི་སི་ཐན་སོག་པོ་ནང་སོག་གང་ཅིའི་ཐོག་ནས་ཚང་མས་ཀྱི་མགྲིན་ཚབ་བྱས་པ་ནང་བཞིན་བྱས་ནས་གནས་ཚུལ་མཁོ་སྒྲུབ་བྱེད་ཡ་དང་། འདིའི་སྐོར་ལ་ཡ་ཨ་རིའི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་བཞག་ཐུབ་ཡ་རྒྱབ་སྐྱོར་བྱེད་ཡ་རེད་བ། འདི་གཅིག་རེད། གནད་འགག་ཆེན་པོ་གཅིག་ག་རེ་ཟེར་ན་ཁོ་རང་དེ་དམངས་གཙོ་དོན་གཉེར་བྱས་བསྡད་མཁན་དེ་འདྲ་ཞིག་དང་། ཆབ་སྲིད་ཚོགས་པ་རང་དམངས་གཙོ་བ་རང་ཡིད་ཆེས་བྱས་བསྡད་མཁན་ཅིག་དང་། འདིའི་ནང་ལོགས་ཀྱི་ཐོག་འགོ་བྱེད་གལ་ཆེ་ཤོས་འདི་འདྲ་ཅིག་འབུར་དུ་ཐོན་པའི་གི་འདི་འདྲའི་འགོ་བྱེད་ཅིག་རེད། འདི་འདྲའི་གི་ཐོག་ནས་བརྩིས་པ་ཡིན་ན་ད་ད་ལྟ་ལྕམ་ནེན་སི་པེ་ལོ་སི་ཁོ་རང་སྐུ་སྒེར་གྱི་མི་ཚེ་ཧྲིལ་པོ་ཅིག་དམངས་གཙོ་དང་རང་དབང་རང་གི་དོན་དག་ལ་ཡ་ཕྱག་ལས་གནང་བའི་གི་གནས་བབ་འདི་འདྲ་ཅིག་ཡོད་རེད། འདི་ད་ཁོ་རང་གི་གཟི་བརྗིད་རེད། བྱས་རྗེས་འདི་འདྲ་བཞིན་ཆགས་བསྡད་ཡོད་རེད། ད་འདི་མ་སོང་ཙང་ཨ་རི་ལ་ཡ་ཅིག་གི་ལུགས་སྲོལ་དང་མ་སོང་ན་ལོ་རྒྱུས་ཐད་ག་རེ་ཟེར་ན་འདི་ག་ཅིག་གི་ཚད་མཐོན་པོ་འདི་འདྲ་ཅིག་ཁྲིད་པ་སོང་ཙང་མ་འོངས་པ་ལ་རྒྱ་མིས་ཨ་རི་ལ་ཡ་འགྲན་རྩོད་ག་རེ་བྱེད་ཀྱི་ཡོད་ནས་འདིའི་འགྲན་རྩོད་འདི་དབང་གི་ཐོག་ནས་འགྲན་རྩོད་ཙམ་མ་ཡིན་པ། འགྲན་རྩོད་འདི་ལྟ་བ་ལངས་ཕྱོགས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་བསམ་བློ་བཏང་ཡ། ཨ་ནི་འདི་གི་ཚད་གཞི་འདི་མཐོ་པོ་ཞེ་པོ་ཅིག་བཟོས་ཡོད་རེད། མང་པོ་ཅིག་གིས་ཨ་རིའི་ཁེ་ཕན་དང་རྒྱ་ནག་ཁེ་ཕན་འདྲ་ཅིག་རེད་བ། འདི་ཁེ་ཕན་འདི་འགྲན་རྩོད་དེ་ག་དུས་ནས་འགྲོ་བསྡད་ཀྱི་རེད་དེ། ལྕམ་ནེན་སི་པེ་ལོ་སི་གིས་གཞི་རྩའི་ལངས་ཕྱོགས་ཁོ་རང་འགྲོ་བ་མིའི་ཐོབ་ཐང་རང་དབང་དམངས་གཙོ་གི་ཤེས་ཀྱི་ཡོད་སོང་ཙང་ཨ་རི་གི་ཆབ་སྲིད་ཀྱི་ཚད་གཞི་ཁོ་རང་མཐོ་པོ་ཞེ་པོ་ཅིག་འདི་འདྲ་ཅིག་ཆགས་བསྡད་ཡོད་རེད། འདི་ད་ཁོ་རང་གི་གཟི་བརྗིད་རེད། ཨ་ནི་ཨ་རི་ལས་འདི་ནང་བཞིན་ཁེ་ཕན་འདི་འདྲ་ཅིག་བྱུང་ཡོད་རེད། འདིའི་ལས་གཞི་འདི་ད་ཚད་མཐོ་རུ་འགྲོ་གི་རེད་མ་གཏོགས་དམའ་རུ་ག་རེ་ཅིག་དབང་ཆ་འཐབ་རྩོད་གཅིག་པོ་གཅིག་གི་ཐོག་ནས་འགྲོ་གི་མ་རེད་བསམ་གྱི་འདུག། ཁྲམ་ཕུ་གི་དེ་ཨ་མི་རི་ཀ་ཨང་དང་པོ་ཡིན་ཟེར། འཛམ་བུ་གླིང་མི་ཚང་མ་ཧང་སང་གི་རེད། ཨ་མི་རི་ཀ་སོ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 ་བྱེད་ཡ་དེ་འཛམ་བུ་གླིང་མི་གཞན་པ་ག་རེ་བྱེད་ཡ། རྒྱལ་ཁབ་གཞན་པ་ག་རེ་བྱེད་ཡ་སོང་ཙང་བྱེད་བ། ཁྱོད་དཔེ་ལྟ་ས་དང་འགན་ལེན་མཁན་འདྲ་བོ་བྱེད་རོགས། ད་དཔེ་ལྟ་ས་འགན་ལེན་མཁན་མི་འདྲ་མི་འདྲ་ཡོད་ར། འོན་ཀྱང་དེ་ནང་ལ་ནན་སི་པེ་ལོ་སི་འདྲ་བོ། དེ་ག་རེ་ཟེར་ན་ཨ་མི་རི་ཀ་ནང་ག་རེ་མཚོན་གི་རེད་ཟེར་ན། ཁོ་སྙིང་སྟོབས་ཡིན་ནི་འདྲ། ལྟ་གྲུབ་ཡིན་འདྲ། དེ་ཚོ་ཚང་མ་ནི་རང་དབང་དམངས་གཙོ་ཉམ་ཆུང་ལ་ཡ་སྐྱབས་སྡོད་མཁན་བཙན་པོར་མགོ་མནན་མཁན་ཟེར་ང་ཚོ་བོད་གཏམ་དཔེ་བྱས་པ། དེ་གི་ལྟ་བ་བཟུང་བ་མ་ཚད་དངོས་སུ་ལག་ལེན་བྱེད་ཡ། ཆབ་སྲིད་པ་ཟེར་ཁེ་དབང་ཚིག་སྙན་པོ་བཤད་དོན་དག་རྡོག་རྡོག་ཁེ་དབང་གང་ཁེ་ཕན་དང་དེ་ཚོ་གང་ལ་འགྲོ་དེ་གི་མང་ཆེ་ཞིག་དེ་ལ་གོ་གི་རེད། དེ་འདྲ་ཅིག་མིན་པ། དེ་བཞིན་མི་གཅིག་ཡོད་པ་མ་ཚད་ཨ་མི་རི་ཀ་མི་གི་རྒྱབ་སྐྱོར་བྱེད་ཡ། རྒྱབ་སྐྱོར་བྱེད་ཡ་མ་གྲོས་ཚོགས་ཚོགས་གཙོ་ཐར་བ་དེ་ག་རེ་མཚོན་གི་རེད་ཟེར་ན་ཨ་མི་རི་ཀ་གི་སྙིང་སྟོབས། ཨ་མི་རི་ཀ་ཟེར་དེ་གཏམ་རྒྱུད་གཅིག་པོ་མ་རེད། དཔལ་འབྱོར་གཅིག་པོ་མ་རེད། ཁོ་རང་སྙིང་སྟོབས། མི་ལ་སྙིང་རྗེ་ཟེར་ནི་མི་འདུག། མི་ལ་རོགས་སྐྱོང་ཟེར་ནི་མི་འདུག། མི་ལ་དྲང་བདེན་ཟེར་ནི་མི་འདུག། དེ་ཚོ་ཚང་མ་ལ་རྒྱབ་སྐྱོར་བྱེད་ཡག་སྟོབས་ཤུགས་དེ་མི་མང་ནང་ལ་ཤུགས་ཆེན་པོ་ཡོད་པ། རྒྱལ་ཁབ་དེ་ལ་ཤུགས་ཆེན་པོ་ཡོད་པ། དེ་རྒྱལ་ཁབ་སྟོབས་ཤུགས་ཆ་ཤས་ཅིག་རེད། དེ་ཆ་ཤས་དེ་ཡང་ནན་སི་པེ་ལོ་སི་ རྡ་རམ་ས་ལ་ལ་ཕེབས་ཡོད་རེད། ཨུ་ཁི་རན་ལ་འགྲོ་ཡོད་རེད། ཁོ་རེ་ཁོ་ཐའེ་ཝན་འགྲོ་རེད། ག་བ་རྒྱབ་སྐྱོར་དགོས་འདི་ཐའེ་ཝན་མི་འགྲོ་ཡོད་རེད། གནམ་ཆེན་སྒོ་མོ་འདི་མཐོང་ག་བ་རྒྱབ་སྐྱོར་ག་བ་དུས་ཚོད་བཏང་དེ་ད་ལ་དོན་འདི་ཡོད་རེད། དོན་དེ་མོ་རང་སྒེར་ངོ་ཤུགས་དེ་ཕར་བལྟས་ནས་འགྲོ་བསྡད་ཡོད་རེད། ཞེས་སྒེར་ངོ་ཤུགས་རེད་དང་སྒེར་ངོ་ཤུགས་དེ་རྒྱབ་ལོགས་ལ་ཨ་མི་རི་ཀ་ཁོ་རང་སྙིང་སྟོབས་ཟེར་ན་མི་འདུག་ལངས་ཤུགས་ཤིག་ཡོད་ར། ཤུགས་ཆེན་པོ་ཅིག་རྒྱབ་སྐྱོར་དེ་ཡོད་རེད། དེ་ཀྱང་དེ་རྒྱབ་སྐྱོར་དེ་མུ་མཐུད་དུ་གནས་བསྡད་ཡོད་རེད། གནས་པ་མ་ཚད་ད་ལྟ་བརྩོན་འགྲུས་ལ་སོང་སྟེ་དེ་ཨ་མི་རི་ཀ་དེ་ཚད་མཐོ་རུ་མཐོ་རུ་འགྲོ་ཡ་བྱུང་བ། ནན་སི་པེ་ལོ་སི་ཟེར་ཡང་དེ་དཔེ་ལྟ་ས་འདྲ་བོ་ཅིག་གཅིག་བྱས་ན་ཨང་གཉིས་པ་ཡོང་མཁན་ཐའེ་ཝན་ལ་ཡོང་མཁན་ནན་སི་པེ་ལོ་སི་ཡིན་གྱི་མ་རེད། བཀྲ་ཤིས་པེ་ལོ་སི་དོན་གྲུབ་པེ་ལོ་སི་ཡིན་གྱི་རེད། འོན་ཀྱང་དེ་སྟོབས་ཤུགས་དང་ཁོ་ཚོ་སྙིང་དོན་དང་ལྟ་གྲུབ་ཟེར་ནས་ཡོད་རོ། དེ་ཕུགས་བསམ་དང་དེ་ཚོ་དེ་མུ་མཐུད་བསྡད་དེ། དེ་གི་ཐོག་ནས་བལྟས་བསྡད་པ་ཡིན་ན་མ་འོངས་པ་ཨ་མི་རི་ཀ་མུ་མཐུད་དུ་ཨ་མི་རི་ཀ་རེད། ལགས་ལགས་སོ། རྣམ་པ་གཉིས་ཨ་ནི་ད་རེས་དུས་ཚོད་བཏོན་བྱས་ང་ཚོ་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།